འོ། དེས་ན་བཀའ་དྲིན་ཐོབ་པའི་བླ་མ་དེ་ཉིད་མྱ་ངན་ལས་འདས་པ་ལ་སོགས་པའི་གདུལ་བྱ་ལྷག་པར་ཡང་འདུལ་བའི་མཛད་འཕྲིན་རྨད་དུ་བྱུང་བ་སྟོན་པའི་དུས་སུ་དེའི་ཡོན་ཏན་ལྷག་པར་ཡང་དྲན་པའི་གདུང་ཤུགས་ཀྱིས་བསགས་སྦྱང་བྱས་པ་ན་བསགས་སྦྱང་གི་ཚོགས་བདུན་པོའི་ཆེས་ཆེ་བ་ཡིན་ཏེ། རྡོ་རྗེ་སྙིང་པོའི་རྒྱུད་ལས། འདས་པའི་ལོ་དང་ཚེས་གྲངས་རྣམས། མ་ནོར་ངེས་པར་བཟུང་ནས་ནི། མཆོད་པ་གང་གིས་བྱས་པ་ན། བསོད་ནམས་ཚོགས་ནི་རྫོགས་པ་དང་། འདི་ཡང་ལོངས་སྤྱོད་ལྡན་པར་འགྱུར། ཞེས་འབྱུང་ཞིང་ཨ་ཏི་བཀོད་པའི་རྒྱུད་དང་བླ་མའི་ཡོན་ཏན་ཡོངས་བཟུང་གི་རྒྱུད་སོགས་ལ་བླ་མའི་སྐུ་གཟུགས་བཞེངས་ཤིང་དེ་ལ་མཆོད་པ་སོགས་ཀྱིས་མཆོད་པའང་ཚོགས་གསོག་བླ་ན་མེད་པ་ཐོབ་པར་གསུངས་སོ། དེ་ལྟར་བླ་མ་དམ་པ་བསྟེན་ཅིང་ཅི་གསུང་སྒྲུབ་པའི་བསགས་སྦྱང་བྱས་པས་ཤེས་བྱའི་ཆོས་ཀྱི་གནས་རྣམས་ཐམས་ཅད་ལ་ཇི་ལྟ་ཇི་སྙེད་ཀྱི་འཁྲུལ་པ་དང་བྲལ་བའི་ཤེས་རབ་མི་སྐྱེ་བ་མི་སྲིད་དེ། དེ་ལྟའི་ཤེས་རབ་དེ་ཉིད་ལ་བཀའ་བརྒྱུད་འདི་པའི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་རྟོགས་པ་ཤར་བ་ཞེས་བྱ་བ་ཡིན། རྟོགས་པ་དེ་ལ་ཡང་ཆོས་ཉིད་རྟོགས་པ་དང་ཆོས་ཅན་རྟོགས་པ་གཉིས་ལས། ཆོས་ཉིད་རྟོགས་པ་ལ་ནི་རྒྱུ་འབྲས་སྟོང་ཉིད་དུ་འཆར་བ་ཞེས་བྱ་ལ། ཆོས་ཅན་རྟོགས་པ་ལ་ནི་སྟོང་ཉིད་རྒྱུ་འབྲས་སུ་འཆར་བ་ཞེས་བྱ་བ་ཡིན་གྱི། རྒྱུ་འབྲས་སྟོང་ཉིད་དུ་འཆར་ཚུལ་ལའང་ལས་དཀར་ནག་སོགས་ཀྱི་བྱ་བ་བྱས་པའི་བདེ་སྡུག་སོགས་མྱོང་བ་པོའི་རྒྱུ་འབྲས་སྟོང་ཉིད་དུ་རྟོགས་པ་ལ་ནི་གསུང་རབ་སྤྱི་སྐད་ལ་གང་ཟག་གི་བདག་མེད་རྟོགས་པ་ཞེས་བརྗོད་ལ། བཀའ་བརྒྱུད་འདི་པའི་ཆོས་སྐད་ལ་མཁན་པོ་གཞི་མེད་དུ་རྟོགས་པ་ཞེས་བྱ་བ་དེ་ཡིན་ལ། དེའི་དུས་སུ་ཕུང་པོ་ལ་བདག་ཏུ་རློམ་ནས་བདག་ཉིད་བདེ་བར་འདོད་ཅིང་སྡུག་བསྔལ་སྤང་འདོད་ཀྱི་ཞེན་འཛིན་ཐམས་ཅད་ལས་གྲོལ། བདུད་དམག་དུང་ཕྱུར་ཕྲག་སྟོང་གིས་གནོད་ཅིང་འཚེ་བ་དང་ཐོ་འཚམས་པ་ན་གང་ཟག་གི་བདག་ཏུ་ལྟ་བའི་དམིགས་པའི་ཁོང་ཁྲོ་བ་དང་སྡང་སེམས་དང་སྐྲག་པ་མི་སྐྱེ་ཞིང་ཁམས་གསུམ་གྱི་འགྲོ་བས་དད་དེ་མཆོད་པ་བྱས་པ་ལ་ཡང་གང་ཟག་གི་བདག་ལ་དམིགས་པའི་དགའ་ཞིང་གུས་པའི་ཆགས་པ་དང་ང་རྒྱལ་བ་སོགས་ཆོས་བརྒྱད་ཀྱི་རྟུལ་པོ་ཐམས་ཅད་ཀྱི་གཞི་རྩ་བཅད་འགྲོ་བས། དེ་ལྟའི་གཞི་རྩ་གཅོད་པའི་ལྟ་སྒོམ་གྱི་ཁྲིད་སྲོལ་ལ། མ་ལབ་ཀྱི་སྒྲོན་མེ་ཟབ་མོ་བདུད་ཀྱི་གཅོད་ཡུལ་ཅེས་ཉོན་མོངས་པའི་བདུད་བཅོམ་པའི་ཕྱིར་ཆོས་བརྒྱད་ལྷ་ཡི་བུའི་བདུད་ཀྱིས་བརྫི་བར་མི་ནུས་ལ། དེ་ཙམ་ན་ལས་དབང་གི་སྐྱེ་འཆི་ལས་གྲོལ་བ་ཉིད་ཀྱིས་འཆི་བདག་གི་བདུད་ལས་རྒྱལ་ཞིང་གཞན་དོན་དུ་ཕུང་པོ་འདོར་ལས་སྨོན་པ་ཙམ་གྱིས་འགྲུབ་པའི་ཕུང་པོའི་བདུད་གཞི་མེད་དུ་ཆོམ་པ་ཞིག་འབྱུང་བ་ཡིན་ཞེས་གསུངས་སོ། དེས་ན་ལས་དཀར་ནག་སོགས་བྱ་བའི་གཞི་ཕུང་ཁམས་སྐྱེ་མཆེད་ཀྱི་རྒྱུ་འབྲས་རྣམས་ལ་ཡང་རང་བདེན་པའི་མཚན་ཉིད་དུ་ཞེན་ཅིང་རྟོག་པ་དང་བྲལ་བ་ན་གསུང་རབ་སྤྱི་སྐད་དུ་ཆོས་ཀྱི་བདག་མེད་པ་རྟོགས་པ་ཞེས་བྱ་ལ། བཀའ་བརྒྱུད་འདི་པའི་ཆོས་སྐད་ལ་ཤེས་པ་ཡུལ་མེད་དུ་གསལ་བ། ཞེས་པའམ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་གཞི་མེད་རྩ་བྲལ་དུ་རྟོགས་པ་ཞེས་འབྱུང་བ་ཡིན་ལ། མཆན། ཤེས་པ་ཡུལ་མེད་དུ་གསལ་བ་ནི་ཆོས་ཐམས་ཅད་ཤེས་པས་བཏགས་ཙམ་ལས་རང་སྟེང་དུ་གྲུབ་པ་མེད་ཅིང་ཆོས་ཐམས་ཅད་བཏགས་པ་ལས་མ་གྲུབ་པ་ཇི་ལྟ་བ་ཤེས་པ་ཉིད་ཀྱི་ལྟོས་དབང་གིས་རང་སྟེང་དུ་མ་གྲུབ་པ་དེ་ལྟ་བ་ཉིད་ཀྱི་ཕྱིར་ཤེས་པ་ཉིད་གཟུང་ཡུལ་མེད་ཅིང་གསལ་རིག་ཏུ་འཆར་རུང་བ་དེ་ཤེས་པ་ཉིད་འཛིན་སེམས་མེད་ཅིང་སྣང་སྟོང་དུ་འོད་གསལ་བའི་ཤེས་པར་འཆར་རུང་བའི་ཤེས་པ་ཡུལ་མེད་དུ་གསལ་བ་ཞེས་བྱའོ། མཆན། དེ་ལྟར་དངོས་པོའི་ཆོས་ལྟར་སྣང་བ་ལ་དངོས་པོ་རང་རྒྱུད་པ་མ་བཟུང་བཞིན་དུ་དངོས་ཆོས་ཇི་སྙེད་པ་སྣང་དུ་རུང་བར་རྟོགས་པ་དེའི་ཚེ་རྒྱུ་འབྲས་རྟེན་འབྲེལ་རྒྱུ་འབྲས་སུ་ཤར་བའི་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཤ་མང་གི་ཚུལ་བཞིན་དུ་རྒྱུ་འབྲས་སོ་སོར་མ་འདྲེས་པ་བསླུ་བ་མེད་པའི་གནས་ལ་རྟོགས་པའི་མཁྱེན་པ་ཉི་མ་ལྟར་སྣང་བ་ཆེན་པོའི་འོད་བསྐྱེད་པས་དེའི་ཚེ་རྟེན་འབྲེལ་ལ་མངའ་བརྙེས་པ་ཞེས་བྱ་བ་དེ་འབྱུང་ངོ་། དེ་ཙམ་ན་འཕྲལ་གྱི་བྱ་བ་ཐམས་ཅད་ལ་ཡང་རྟེན་འབྲེལ་གྱི་ཁ་བསྒྱུར་ཅུང་ཟད་རེ་ཆོག་པས། རང་གཞན་གྱི་དོན་སྒྲུབ་པར་བྱེད་པའི་བྱ་བ་ཐམས་ཅད་ལ་མ་རྨོངས་པ་ཞིང་འབྲིང་ལ་མ་ལྟོས་པའི་ཤེས་བྱ་ཐམས་ཅད་ལ་རང་དབང་གིས་འཇུག་པའི་ཐམས་ཅད་མཁྱེན་པར་ཡང་འགྱུར་རོ། གནད་འདི་ལྟ་བུ་མངོན་དུ་གྱུར་པ་ལ་བརྟེན་ནས་དཔལ་ཕག་མོ་གྲུ་པའི་ཐུགས་སྲས་ཀྱི་ཐུ་བོ་འཇིག་རྟེན་གསུམ་མགོན་ལྟ་བུ་ལ་རྟེན་འབྲེལ་མཐར་ཕྱིན་འབྲི་གུང་པ་ཞེས་པར་གྲགས་པ་ལ་རྣམ་པ་ཐམས་ཅད་མཁྱེན་པའི་རང་གཞན་གྱི་དོན་སྒྲུབ་པའི་བྱ་གྲུབ་ཡེ་ཤེས་མངོན་དུ་བྱེད་པའི་ཐབས་ལའང་རྟེན་འབྲེལ་འདི་ཉིད་མངོན་དུ་བྱེད་དགོས་པའི་དཔལ་ལྡན་འབྲུག་པ་དང་ཚལ་པ་བཀའ་བརྒྱུད་སོགས་ཀྱི་རྟེན་འབྲེལ་ཕྲ་རྒྱས་ཀྱི་ཁྲིད་བཅས་རྩལ་དུ་བཏོན་ནས་ཉམས་སུ་བཞེས་པ་ཡིན་ནོ། རྒྱུ་འབྲས་སྟོང་ཉིད་རྒྱུ་འབྲས་སུ་འཆར་བའི་རྟེན་འབྲེལ་གྱི་རྟོགས་པ་ཐོབ་པ་ལ་ཡང་རྒྱུ་འབྲས་ཀྱི་རྟེན་འབྲེལ་སྟོང་ཉིད་དུ་རྟོགས་པའི་རྟེན་འབྲེལ་འཆར་དགོས་ལ། རྟེན་འབྲེལ་དེ་བླ་མའི་མོས་གུས་ཀྱི་རྟེན་འབྲེལ་ལ་རག་ལས་པས་རྟེན་འབྲེལ་འཆར་བར་འདོད་པས་ཀྱང་བླ་མ་ལ་མོས་གུས་ཕྱིན་ཅི་མ་ལོག་པའི་རྟེན་འབྲེལ་འགྲིག་དགོས་སོ། དེས་ན་རྒྱུ་འབྲས་ཀྱི་རྟེན་འབྲེལ་སྟོང་ཉིད་དུ་རྟོགས་པའི་རྗེས་སུ་སྟོང་ཉིད་རྒྱུ་འབྲས་ཀྱི་རྟེན་འབྲེལ་དུ་འཆར་བའི་རྟེན་འབྲེལ་དེ་ཇི་ལྟར་ཞེ་ན། དེའང་རྒྱུ་འབྲས་ཀྱི་ཆོས་ཐམས་ཅད་རྒྱུ་འབྲས་ཀྱི་དངོས་པོ་རང་མཚན་པར་བལྟས་ཏེ་དེ་ལྟར་རྟོགས་པའི་བློ་ཤེས་སྒྲིབ། དེ་ལ་བདག་ལྟ་ཆགས་སྡང་སོགས་ཕྱིན་ཅི་ལོག་པར་ཞེན་པའི་བློ་རྟོག་པ་ཉོན་སྒྲིབ། དེས་དགེ་མི་དགེའི་ལས་སྣ་ཚོགས་བསགས་པའི་རྟེན་འབྲེལ་གྱིས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པ་ཡིན་ཏེ། རྒྱུ་འབྲས་ཀྱི་ཆོས་ཐམས་ཅད་ལ་དངོས་པོ་དང་མཚན་མར་ལྟ་བའི་ཤེས་བྱའི་སྒྲིབ་པ་རྩད་ནས་ཆོད་ན། དེ་ལ་ཆགས་སྡང་སོགས་ཀྱི་བདེན་འཛིན་གྱི་ཉོན་སྒྲིབ་རང་སར་གྲོལ་བའི་རྗེ་སྒམ་པོ་པའི་ཞལ་ནས་བཀའ་གདམས་ཀྱི་བླ་མ་རྣམས་ཀྱི་གསུང་རབ་སྤྱི་ཡི་གྲགས་པ་དང་བསྟུན་ནས་ཉོན་སྒྲིབ་སྔོན་ལ་སྤངས་ནས་ཤེས་སྒྲིབ་རྗེས་ལ་སྤོང་བར་གསུངས་ཀྱང་། བླ་མ་མི་ལའི་མན་ངག་ལྟར་ན་ཤེས་སྒྲིབ་སྔོན་ལ་སྤངས་ནས་ཉོན་སྒྲིབ་རྗེས་ལ་སྤོང་བ་ཡིན་ཅེས་གསུངས་པའི་གནད་ཀྱང་དེ་ལྟར་ཡིན་ནོ། དེས་ན་འཕགས་པ་ཀླུས་ཇི་སྐད་དུ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་སྙིང་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཅི་སྟེ་གོ་མི་འཚལ། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལས་འཇིགས་པ་སྐྱེ་འགྱུར་ན། སྟོང་ཉིད་རྒྱུ་འབྲས་ཤེས་བྱེད་པ། དེ་ལས་འཇིགས་པ་ཇི་ལྟར་ཤེས་ཞེས་དང་། རྒྱལ་བའི་ཡུམ་ལ་སོགས་པ་ལས། དངོས་པོའི་འདུ་ཤེས་ཅན་ལ་ནི། རྗེས་སུ་མཐུན་པའི་བཟོད་པ་ཡང་མེད་ན། མྱ་ངན་ལས་འདས་པ་ནི་ལྟ་ཅི་སྨོས་ཞེས་བྱ་བ་དང་། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཡུམ་འདི་ཉིད་ལ་སློབ་པར་བྱའོ་ཞེས་བྱ་བ་ལ་སོགས་པ་འབྱུང་བས། རྒྱུ་འབྲས་ཀྱི་རྟེན་འབྲེལ་ཐམས་ཅད་སྟོང་ཉིད་དུ་རྟོགས་པ་ནི་སྲིད་ཞི་གཉིས་ལ་མི་གནས་པའི་མྱང་འདས་ཐོབ་ཅིང་། དེ་ལྟར་མ་རྟོགས་པའི་མ་རྒན་སེམས་ཅན་རྣམས་ལ་སྙིང་རྗེ་བཟོད་མེད་དུ་སྐྱེས་ནས་ལྷག་པར་ཡང་བརྩོན་པ་ཇེ་ཆེར་སྐྱེས་པ་ཞིག་འོང་བ་ཡིན། གཞན་ཡང་ཆོས་རྣམས་ཀྱི་རྟེན་འབྲེལ་ཆོས་ཉིད་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཀྱི་རང་བཞིན་ལ་གཡོ་བ་མེད་ཅིང་། འཁོར་འདས་ཀྱི་རྒྱུ་འབྲས་སོ་སོར་བསླུ་མེད་དུ་འབྱུང་བར་རུང་བས། དེ་ལྟའི་རྟེན་འབྲེལ་ཁོང་དུ་ཆུད་པར་བྱས་ནས་འཁོར་བ་སྤོང་བ་དང་མྱང་འདས་སྒྲུབ་པའི་རྟེན་འབྲེལ་མངོན་དུ་གྱུར་པའི་ ཀུན་མཁྱེན་ཡེ་ཤེས་ཐོབ་པར་བྱ་བའི་ཆེད་དུ། སྟོང་ཉིད་རྒྱུ་འབྲས་སུ་འཆར་བའི་རྟེན་འབྲེལ་ཁོང་དུ་ཆུད་པ་ལ་བསླབ་པར་བྱའོ། དེས་ན་རྒྱུ་འབྲས་སྟོང་ཉིད་རྒྱུ་འབྲས་སུ་རྟོགས་པའི་ཤེས་རབ་སྐྱེ་བ་ལ་དེའི་ཆེད་དུ་མཆོད་སྦྱིན་གཏོང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་བརྩམ། བསམ་གཏན་ལ་མཉམ་པར་བཞག་པའི་བསོད་ནམས་ཀྱི་ཚོགས་གསོག་པ་ལས་འབྱུང་གི། བསོད་ནམས་ཀྱི་ཚོགས་མ་བསགས་པ་དེ་དེ་རྟོགས་པ་དང་ཤེས་རབ་མི་སྐྱེ་བས། དེ་ཡང་མཆོད་པའི་གནས་ནི་ཡོན་ཏན་གྱི་ཞིང་གི་སྐྱབས་གནས་རྣམས་ཡིན་ཅིང་། སྦྱིན་པའི་གནས་ནི་རང་ལ་ཕན་བཏགས་པའི་ཕ་མ་དྲིན་ཅན་སྡུག་བསྔལ་གྱིས་མནར་བ་རྣམས་ཡིན་ལ། ཡོན་ཏན་གྱི་ཞིང་ལ་ཡང་མངོན་མཐོ་དང་ངེས་ལེགས་སྒྲུབ་པའི་སྐྱེ་འཕགས། སངས་རྒྱས་ཀྱི་འཁོར་རྣམ་ཤེས་རྟོགས་པའི་དགེ་འདུན་དང་། ཐ་ན་དཀོན་མཆོག་ལ་སྐྱབས་སུ་འཛིན་པ་ཡན་ཆད་ཡིན་ལ། དེ་ལ་ཐེག་པ་གསུམ་དང་ཐེག་པ་དགུ་ལ་གནས་པའི་གང་ཟག་རྣམས་དང་། གྲུབ་མཐའ་སྨྲ་བ་བཞི་དང་། ཉན་ཐོས་སྡེ་པ་18་ཐམས་ཅད་ཀྱི་མཆོད་པའི་ཞིང་ལ་མཆོག་དམན་མེད་པ་ཡིན་ཏེ། སྟོན་པའི་རྗེས་སུ་འཇུག་པ་ཐམས་ཅད་སངས་རྒྱས་ཀྱི་སར་འགྲོ་བའི་གང་ཟག་ཡིན་པའི་ཕྱིར། དེས་ན་ཉན་ཐོས་སྡེ་པ་18་ཀྱི་སྡེ་པ་སུའི་སྒོར་ཞུགས་ཀྱང་རྣམ་གྲོལ་ཐོབ་པ་ལ་ཁྱད་པར་མེད་དེ། སྡེ་པའི་ཁྱད་པར་ནི་སློབ་དཔོན་དང་དགོན་གནས་དང་ཡུལ་དུས་ཀྱི་འདུལ་བའི་གནང་བཀག་གི་སྤྱོད་པ་མི་འདྲ་བ་ཙམ་གྱིས་ཕྱེ་བ་ལས། རྣམ་གྲོལ་གྱི་ཐབས་མཁས་ཀྱི་ཐབས་ཤེས་ཀྱི་བསགས་སྦྱང་གི་གནས་ལ་མི་མཐུན་པ་ཡང་མེད་དོ། དཔེ་དེ་བཞིན་དུ་ཐེག་པ་གཞན་གྱི་ཆོས་ཚུལ་ཀྱང་དེ་དང་འདྲ་ལ། དེས་ན་ཀརྨ་པ་ཆོས་གྲགས་རྒྱ་མཚོའི་ཞལ་ནས། བོད་འདིར་ཆོས་ལུགས་ཐམས་ཅད་སྤྱིར་སངས་རྒྱས་པ། སྒོས་ཐེག་ཆེན་པ། ཁྱད་པར་གསང་སྔགས་པའི་བསྟན་པ་འབའ་ཞིག་གཙོ་ཆེ་བས། སངས་རྒྱས་སྒྲུབ་པའི་བསྟན་པ་ལ་ནང་མི་མཐུན་པ་མེད། ད་ལྟ་ས་སྐྱ་པ། ཇོ་ནང་པ། ཞྭ་ལུ་བ། བོ་དོང་པ། དགེ་ལྡན་པ། རྭ་སྒྲེང་པ་སྟེ་བཀའ་གདམས་པ། གསང་ཕུ་བ། སྒམ་པོ་པ། མཚུར་ཕུ་བ། འབྲི་སྟག་འབྲུག་གསུམ་སོགས་ཞེས་པ་སོགས་བརྒྱུད་པ་ཐ་དད་པ་རྣམས་ནི་ཆོས་བརྒྱུད་སོ་སོའི་དོན་མེད། སྒོམ་པའི་གྱེས་ཚུལ་གྱི་བྱ་བྱ་ཆོས་སྤྱོད། བྱ་ཐབས་ཀྱི་ཡུལ་ལུགས་མི་གཅིག་པའི་སྲོལ་སོ་སོ་བ་ཡིན། འདི་ཙམ་མི་གཅིག་པས་སངས་རྒྱས་ཀྱི་བསྟན་པ་མི་གཅིག་པར་མི་འགྱུར་བས། ཐམས་ཅད་ཀྱི་སངས་རྒྱས་ཀྱི་བསྟན་པ་རྣམ་དག་ཁོ་ནར་གནས་པའི་སྲོལ་སོགས་བསགས་པའི་མཆོད་པའི་ཡུལ་དམ་པར་གྲུབ་བོ་ཞེས་གསུངས་ལ། རང་རེའི་ཆོས་ཚོགས་ཀྱི་བསོད་ནམས་བསགས་པ་ཡང་རང་ཉིད་ལ་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་སྒྲུབ་པའི་ཆེད་ཡིན། མཆོད་ཡུལ་གྱི་ཞིང་དུ་གྱུར་ཚད་ལ་བདག་གཞན་མི་བྱེད་པར། བསོད་ཚོགས་བསགས་དགོས་ཏེ། བདག་གཞན་ཆད་ནས་གཞན་ཕྱོགས་ལ་བསོད་ཚོགས་མ་བསགས་ན་རང་ཉིད་ཀྱི་མངོན་མཐོ་ངེས་ལེགས་ཀྱི་ཕན་བདེའི་སྲོག་བཅད་པར་འགྱུར་བའི་ཆེད་དུ། དཔེར་ན་བོད་པ་ལྟ་བུའི་གང་ཟག་ཅིག་རྒྱ་ནག་ཏུ་ཕྱིན་ནས་རྒྱ་ནག་གི་ཡུལ་གཞན་ཕྱོགས་སུ་སྲོག་བཅད་ནས་ཞིང་ལས་སུ་འཚོ་བའི་རྩོལ་བ་མ་བྱས་ན། ལྟོ་གོས་ཀྱི་རྐྱེན་དབང་གིས་སྲོག་ཆད་པར་འགྱུར་བ་བཞིན་ནོ། འོ་ན་བོད་འདིར་བོན་པོ་སོགས་ཀྱི་ཆོས་ལུགས་ཀྱང་སྣང་བས་མཆོད་པའི་ཞིང་རྐྱང་ཡིན་ནམ་སྙམ་ན། གྲུབ་མཐས་བློ་ཁ་མ་བསྒྱུར་བ་ལ་ལྟོས་ན། གྲུབ་མཐས་བློ་ཁ་བསྒྱུར་བ་རྣམས་མཆོད་གནས་ཀྱི་ཞིང་མཆོག་ཡིན་ཏེ། ཐར་པའི་ལམ་མི་འཚོལ་བའི་གང་ཟག་ལ་ལྟོས་ན། ཐར་ལམ་འཚོལ་བའི་གང་ཟག་མཆོག་ཏུ་གསུང་རབ་ནས་བཤད་པའི་ཕྱིར། ཇི་སྐད་དུ། མུ་སྟེགས་ཅན་ལ་སྨད་མི་བྱ། རྣམ་པར་མ་སྣང་མཛད་རིང་བར་འགྱུར། ཞེས་འབྱུང་བ་ལྟར་རོ། འོ་ན་བོན་པོ་ལྟ་བུ་མཆོད་གནས་དེའི་འཚོ་བ་ལ་བརྟེན་ནས་འཁོར་བ་དང་ངན་སོང་གི་ལས་བསགས་ཏེ་རང་གཞན་ལ་དོན་མ་ཡིན་པ་དུ་མ་བསྐྱེད་པར་འགྱུར་རོ་སྙམ་ན་ནི། དེ་ལྟ་ན་མཆོད་པའི་ཞིང་བོན་པོར་མ་ཟད་གསང་སྔགས་གཉིས་མེད་ཀྱི་རྒྱུད་དུས་འཁོར་བའི་བསྟན་པ་འབའ་ཞིག་མཆོད་པའི་ཞིང་དུ་བཟུང་ནས་བསོད་ནམས་བསགས་པ་ན་དུས་འཁོར་བ་དེའི་འཚོ་བ་དེ་ལ་བརྟེན་ནས་ལས་ངན་བསགས་པའི་རྒྱུར་འགྱུར་ནས་ཁོ་དུས་འཁོར་བ་དེ་ལ་གུས་པ་ཆེན་པོས་ཡིད་ཀྱིས་སྤྲུལ་ནས་མཆོད་པ་བྱེད་ཀྱི། ལུས་ངག་གི་ཞབས་ཏོག་དང་བསྙེན་བཀུར་སོགས་ཀྱི་བསོད་ནམས་བསགས་པ་བཏང་སྙོམས་སུ་བཞག་གོ། འོ་ན་བོད་འདིར་ཡང་སངས་རྒྱས་ཀྱི་བསྟན་པའི་མཆོག་ལྟ་བ་དབུ་མ་པ་དང་སྤྱོད་པ་གསང་སྔགས་པ་ཁས་འཆེ་བཞིན་དུ། ལྟ་བ་དབུ་མ་པ་དང་སྤྱོད་པ་གསང་སྔགས་པ་ལས་ལོག་པར་སྒྲུབ་པའི་མཆོད་པའི་ཡུལ་ཆེས་སྟོབས་དང་ལྡན་པ་མགོ་རགས་ལ་མང་ཞིང་ཕན་པ་དུ་མ་འདུག་པ་མཆོད་པར་མི་རིགས་སོ་སྙམ་ན། དེ་ལྟར་སྨྲ་བ་ཡོད་ཀྱང་ཕན་ཚུན་ཕྱོགས་ཞེན་གྱི་ཆོས་བརྒྱད་ཀྱི་སྙད་འདོགས་སུ་སྨྲ་བ་ལས་མི་བསླུ་བའི་ཚིག་མ་ཡིན་པའི་ཕྱིར། ཚིག་འདིའི་རྗེས་སུ་ཞུགས་ནས་དམ་པ་དེ་དག་ལ་བསོད་ཚོགས་ཀྱི་རྒྱུན་གཅོད་པར་བྱེད་རིགས་པ་མ་ཡིན་ནོ། རྣམ་པ་གཅིག་ཏུ་ན་རང་རེའི་ཆོས་དང་གང་ཟག་གི་ལྟ་སྤྱོད་ལོག་མ་ལོག་རྟོགས་པའི་ཆོས་ཀྱི་སྤྱན་དང་མི་ལྡན་པས་དེ་ལོག་མ་ལོག་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པ་མ་ཡིན་པས། གང་ཟག་དམ་པ་རྣམས་ལ་ལོག་པར་མི་ལྟ་བར་དག་སྣང་གི་རྗེས་སུ་འབྲངས་ནས་མོས་པ་སྦྱོང་རིགས་པ་ཡིན་ཏེ། བཤེས་གཉེན་ཆེན་པོ་པོ་ཏོ་བས་ད་ལྟ་བོད་ན་ཡོད་པའི་ཆོས་ལུགས་འདིའི་ཀུན་ལ་རྣམ་གྲོལ་གྱི་རྒྱུར་སོང་མ་སོང་འགའ་འགའ་མཆིས་སྙམ་པའི་ནུབ་རྨི་ལམ་ལ་ཁང་པ་ཆེན་པོ་སྒོ་དུ་མ་ཡོད་པ་ཞིག་ལ་མི་མང་པོ་རྒྱུ་འགྲུལ་བྱས་འདུག་པ་རྨིས་པས། ཕྱི་ནང་གཉིད་སད་པ་ན་བོད་ཀྱི་ཆོས་ལུགས་འདི་རྣམས་ཀྱི་ཆོས་ཀྱི་སྟོན་ཚུལ་མི་འདྲ་བ་ཙམ་མ་གཏོགས་ཐམས་ཅད་ཀྱང་། ཐམས་ཅད་བྱང་གྲོལ་ཐོབ་པའི་རྒྱུར་གཅིག་པ་འདུག་སྙམ་པའི་དད་པ་སྐྱེས། ཞེས་གསུངས་པ་དང་། ཡང་པོ་ཏོ་བའི་ཞལ་ནས་དྭགས་པོ་ལྷ་རྗེ་ཕྱག་རྒྱ་ཆེན་པོ་བཀས་པ་དེ་མདོ་ཏིང་ངེ་འཛིན་རྒྱལ་པོའི་དོན་ཡིན་ཟེར། མདོ་སྡེ་དེ་ཀུན་ཏུ་ཆོས་ཐམས་ཅད་མཉམ་པ་ཉིད་ཁོ་ནར་བཤད་གདའ་བས་ས་བརྒྱད་པ་ཡིན་ལ་འཁོར་འདས་ཀུན་ལ་མཆོག་དམན་མེད་པར་མཉམ་ཉིད་ཀྱི་གཟིགས་པ་ཡོད་པར་གདའ། ཁོ་བོ་ནི་དྭགས་པོའི་ལུགས་ལ་དད་པར་ཡང་མི་བྱ། སྨད་པར་ཡང་མི་བྱ། རྗེས་སུ་འཇུག་པར་ཡང་མི་བྱ་ཞེས་གསུངས་པ་དང་། པོ་ཏོ་བས་བེ་བུམ་སྔོན་པོ་ལས་རྒྱ་ནག་ཧ་ཤང་གི་ལྟ་སྒོམ་སྐྱེས་པ་ཀུན་གྱིས་སྨད་པར་མི་འོས་ཏེ་སངས་རྒྱས་ཀྱི་བསྟན་པ་ཡིན་པར་གདའ། རྒྱ་ནག་ཧ་ཤང་གི་མཁན་པོ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་ལུགས་གནས་བརྟན་བ་ཀུ་ལ་ནས་བརྒྱུད་པའི་ཐེག་པ་ཆེན་པོའི་ཆོས་ཕྱི་ཡི་རྒྱ་མཚོའི་མཐའ་ལ་སོང་ནས་སླར་རྒྱ་ནག་ཏུ་བརྒྱུད་པའི་བརྒྱུད་པ་བདུན་ཚིགས་པ་དེ་ཡིན་པར་སྣང་ཞེས་གསུངས་ལ། དེས་ན། རྒྱ་མ་སངས་རྒྱས་དབོན་སྟོན་གྱི་ཞལ་ནས་འགོས་ཁུག་པ་ལྷས་བཙས་གསང་སྔགས་ལ་བརྟེན་ནས་མི་དགེ་བའི་ལས་ཅི་ཡང་བསགས་པས་ཤི་ཁར་ངན་སོང་དུ་སྐྱེ་ཐོབ་པའི་མན་ངག་ཐོན་པ་དང་། རྗེ་མར་པ་ཡང། རྗེ་མར་པ་ཡང་ཚེ་ཧྲིལ་མི་དགེ་བའི་ལས་བྱས་ནས་འཆི་ཁར་འགྱོད་ནས་བཀའ་གདམས་ཀྱི་ཆོས་ལ་སྨོན་པ་ཤོར་ཅེས་པ་དང་། ཚོགས་མ་བསགས་པ་ན་དྭགས་པོ་ལྷ་རྗེ་དང་འབྲི་གུང་པ་སོགས་ཕྱག་རྒྱ་ཆེན་པོའི་ཆོས་དང་གང་ཟག་ལ་དད་པ་ནི་སྐྱབས་གནས་མིན་པ་ལ་མོས་པ་ལོག་པའི་དད་པ་ཡིན་ཅེས་གསུངས་པ་དང་། ས་པཎ་གྱིས་དྭགས་པོ་བ་ལ་དད་པ་བྱས་པ་རྣམས་ལ་ཟུར་ཟ་བའི་ཆེད་དུ་ཆོས་ངན་པ་ལ་སྨོད་པ་དང་བླ་མ། ཆོས་ངན་པ་ལ་མོས་པ་དང་བླ་མ་ངན་ལ་དད་པ་ནི་མ་དད་པ་ཡི་དད་པ་གསུངས་ཞེས། ཞེས་པའི་བསྟན་བཅོས་མཛད་པ་སོགས་ནི་སྐྱེས་བུ་དམ་པ་དེ་དག་གིས་སེམས་ཅན་འདྲེན་པའི་ཐབས་སུ་དམིགས་པའི་དམིགས་ཀྱིས་བསལ་བར་གང་ཟག་དེ་དང་དེའི་དད་པ་དེ་དགག་བྱར་དགོས་པའི་ཐར་ལམ་གྱི་གནད་ཆེན་པོ་ཟེར་ནས་གསུངས་པ་ཡིན་གྱི། དེ་ལྟར་གསུངས་པ་དེ་སྤྱིར་སྤྱི་བཏང་ལ་དྭགས་བརྒྱུད་པ་སོགས་ཀྱི་ཆོས་དང་གང་ཟག་ལ་དད་པ་ལྡོག་པའི་ཆེད་དུ་གསུངས་པ་མ་ཡིན་ཏེ། སེམས་ཅན་གྱི་ཁམས་དང་དབང་པོ་དང་ཆོས་དང་དེ་དག་འདུལ་ཚུལ་གྱི་བླ་མའི་ཕྲིན་ལས་ཀྱང་མཐའ་ཡས་པའི་གདུལ་བྱ་མི་འདྲ་བ་སྣ་ཚོགས་ལ་དགོངས་ཏེ་གསུངས་པའང་མཐའ་ཡས་པའི་ཕྱིར། དཔེར་ན། གསུང་རབ་ལ་ལ་ནི་སྦྱིན་པ་ལ་དད་པ་ཆེ་བ་བྱང་གྲོལ་གྱི་གེགས་སུ་སོང་བ་ན། སྦྱིན་པ་ལ་སྨད་ནས་ཚུལ་ཁྲིམས་ལ་དད་པ་ཆེར་བསྔགས་པ་དང་། ལ་ལ་ནི་ཚུལ་ཁྲིམས་ལ་དད་པ་ཆེ་བ་བྱང་གྲོལ་གྱི་གེགས་སུ་སོང་བ་ན། ཚུལ་ཁྲིམས་ལ་ཆེས་སྨད་ནས་སྦྱིན་པ་ལ་དད་པ་ཆེས་བསྟོད་པ་ལྟ་བུ་གང་ཟག་གི་བསམ་པ་ལ་ལྟོས་ནས་གསུངས་པ་ཡིན་གྱི། དོན་ལ་སྦྱིན་པ་དང་ཚུལ་ཁྲིམས་གཉིས་ཀ་ལ་སྨད་པར་བྱ་བའི་འོས་མ་ཡིན་པ་བཞིན་ནོ། དེས་ན་བླ་མ་བསྟེན་པའི་ཆེད་ཀྱི་ཚུལ་ཁྲིམས་བསྲུང་བ་ལ་ཡང་ཚུལ་ཁྲིམས་བསྲུང་བའི་ཡུལ་ནི་འགྲོ་བ་དང་མི་འགྲོ་བའི་སེམས་ཅན་ཐམས་ཅད་ལ་ཡིན་པས་སེམས། ཚུལ་ཁྲིམས་ནི་རང་གཞན་ཐམས་ཅད་གནོད་པ་སྤངས་ཤིང་བདེ་བ་སྒྲུབ་པའི་ལས་ཡིན་གྱི། ལས་དེའི་འབྲས་བུའང་སྡུག་བསྔལ་རང་བཞིན་སྡུག་བསྔལ་གྱི་གདུང་བ་མཐའ་དག་དང་བྲལ་བའི་བདེ་བ་སིམ་པ་སྐྱེད་པར་བྱེད་པ་ཡིན་ལ། དེས་ན་མི་འགྲོ་བ་སྣོད་ཀྱི་འཇིག་རྟེན་ས་རྡོ་ལ་ཡང་བདག་དབང་གིས་ཤིང་མེར་བསྲེགས་པ་སོགས་བྱས་ན། དེའི་དབང་གིས་འབྲས་བུ་མགར་དུམ་ཅིག་གིས་གང་བའི་གནས་སུ་སྐྱེ་བ་དང་། མཚོ་དང་མེ་ཏོག་སོགས་ལ་བཞག་ན། དེ་དག་རང་གིས་བྱས་པའི་ཆེད་དུ་རྐུ་འཕྲོག་གི་ལས་བསགས་པས་མཚོ་དང་མེ་ཏོག་གི་ཁྲོད་དེ་ཉིད་དུ་དམྱལ་བ་དང་ཡི་དྭགས་སོགས་ཀྱི་འཁྲུལ་སྣང་ཤར་ནས་སྐྱེ་བ་ལེན་པར་གསུངས་ལ། འགྲོ་བ་སྣོད་ཀྱི་འཇིག་རྟེན་ནི་འགྲོ་བ་རིགས་དྲུག་སྐྱེ་གནས་བཞི་བསྡུས་ཀྱི་སེམས་ཅན་རྣམས་ལ་བདག་གཞན་དུ་ཕྱེ་ནས། ལ་ལ་གནོད་པ་ལ་བསྲུང་ཞིང་། གནོད་པ་བསྲུང་ཞིང་ཕན་བདེ་བསྐྱང་། ལ་ལ་ཕན་བདེ་འགོག་ཅིང་གནོད་པ་སྒྲུབ་པའི་ཡུལ་དུས་ཀྱི་ངེས་བཟུང་གིས་ཚུལ་ཁྲིམས་བསྲུངས་ན་ཡང་ཚུལ་ཁྲིམས་མ་དག་པར་འགྱུར་ཞིང་། གནོད་པ་བསྲུང་ཞིང་ཕན་པ་འདོགས་པ་ལའང་གནོད་པ་ཕྱོགས་རེ་བསྲུང་ཞིང་ཕན་པ་ཕྱོགས་རེ་སྒྲུབ་པའི་ཚུལ་ཁྲིམས་ནི་ཚུལ་ཁྲིམས་ཡོངས་སུ་དག་པར་མི་འགྱུར་བའི་ཡུལ་དུས་ཡན་ལག་སུ་ངེས་པ་ལྔ་བྲལ་གྱི་ཚུལ་ཁྲིམས་བསྲུང་དགོས་ཏེ། དེ་ལྟར་ཚུལ་ཁྲིམས་དེ་ལྟར་བསྲུང་དགོས་པའི་རྒྱུ་མཚན་ཀྱང་མཁའ་མཉམ་གྱི་སེམས་ཅན་རིས་མེད་པ་འདི་དག་ནི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པར་གསུངས་ལ། བདེ་བའི་རྒྱུ་ནི་དགེ་བ་དང་སྡུག་བསྔལ་གྱི་རྒྱུ་ནི་མི་དགེ་བ་ཡིན་པས་རིས་མེད་པའི་སེམས་ཅན་ཐམས་ཅད་ལ། བདེ་བའི་རྒྱུ་དགེ་བའི་སྤྱོད་པའང་རིས་མེད་པར་སྒྲུབ་ཅིང་མི་དགེ་བའི་སྤྱོད་པའང་རིས་མེད་པར་སྤོང་བའི་ཚུལ་ཁྲིམས་བསྲུང་དགོས་པའི་ཕྱིར། གང་དུ་སེམས་ཅན་སུས་དགེ་བ་བྱས་པ་ལ་སངས་རྒྱས་ཀྱི་བསྟན་པ་དར་བས་དགའ་བ་དང་སྤྲོ་བས་རྗེས་སུ་ཡི་རང་བ་དང་། གང་དུ་སེམས་ཅན་སུས་མི་དགེ་བ་བྱས་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་ཉམས་པས་ཡིད་ལ་བཅགས་ནས་དེ་དག་གི་སྡིག་པ་སྦྱོང་བའི་ཆེད་ཀྱི་དགེ་བ་ཆོས་སྡུད་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བསྲུང་བའི་བསོད་ནམས་ཀྱི་ཚོགས་གསོག་དེ་ལས་ལྷག་པའི་བླ་མ་མཉེས་པའི་མཆོད་ཚོགས་ཆེ་བ་གཞན་མེད་དེ། བླ་མའི་ཕྲིན་ལས་ཀྱི་གཙོ་བོ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ཅིང་སྡུག་བསྔལ་དང་བྲལ་བར་མཛད་པ་ཁོ་ན་ལས་གཞན་དུ་མེད་པའི་ཕྱིར། དེས་ན་ཁ་ཅིག་ས་སྐྱ་པའི་བསྟན་པ་དར་ན་རྗེས་སུ་ཡི་རང་བསྒོམ་ཞིང་། དགའ་ལྡན་པའི་བསྟན་པ་དར་ན་བཏང་སྙོམས་སུ་བྱེད་པ་ནི་བླ་མ་དམ་པར་སྒྲུབ་པའི་ཆོས་ཚུལ་ཕྱིན་ཅི་ལོག་ཏུ་སོང་བ་ཡིན་ཏེ། མངོན་མཐོ་དང་ངེས་ལེགས་ཀྱི་ཆ་ལ་འཁྲུལ་པ་མེད་པའི་སྡིག་སྤོང་དགེ་སྒྲུབ་ཀྱིས་ལེགས་པར་སྤྱད་པ་ཞིག་འདུག་ན། མིང་ཕྱི་རོལ་པར་བཏགས་ན་ཡང་དོན་ལ་སངས་རྒྱས་པར་སོང་བ་ཡིན་ལ། སྡིག་སྤོང་དགེ་སྒྲུབ་ཀྱི་ཉེས་སྤྱོད་ཅིག་འདུག་ན། མིང་སངས་རྒྱས་པར་བཏགས་ནའང་དོན་ཕྱི་རོལ་པར་སོང་བ་ཡིན་པས། གང་ཟག་ལ་རིས་སུ་བཅད་ནས་ཕན་གནོད་སོ་སོར་བཀལ་བའི་དམ་ཆོས་སྒྲུབ་པ་བཀལ་ན་བདུད་སོགས་བཞིའི་འགྲོ་བའི་ལས་ཡིན་པའི་ཕྱིར། དེས་ན་བཀའ་གདམས་ཀྱི་བེ་བུམ་ལ་ལར་ཁྲ་ཚང་འབྲུག་ལྷ་སྐད་ཀྱི་བོང་བུ་དེ་མཛེ་ཕོ་ནགས་ཀྱི་ཐུ་ལུམ་ཅན་དུ་སོང་བ་རྒྱ་ཙམ་གྱིས་གཡོག་བྱས་ཟེར། སེམས་ཅན་ལ་འཚེ་བ་སྤོང་ཞིང་ཕན་པ་བསྒྲུབ་ན་ཆོས་དཀོན་མཆོག་ལ་སྐྱབས་སུ་སོང་བ་མཚན་ཉིད་པ་ཡང་དེ་ཡིན། ཚུལ་ཁྲིམས་རྣམ་པར་དག་པ་སྲུང་བའང་དེ་ཡིན་པས། དེ་ཀུན་བོང་བུར་མིང་བཏགས་ཀྱང་བན་དེའི་བཟང་ཤོས་སུ་སོང་བར་འདུག་ཅེས་གསུངས། ཞི་བྱེད་ལས་ནས་ཁྲ་ཚང་འབྲུག་ལྷ་ཡང་དམ་པ་སངས་རྒྱས་ཀྱི་སློབ་མར་བགྲངས་གནང་། དེ་ཡང་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བླ་མར་སྒྲུབ་པ་འདི་ལ་ཚུལ་ཁྲིམས་ནི་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཡིན་པ་ལས། མཆོད་པའི་ཡུལ་སྐྱབས་གནས་དཀོན་མཆོག་གསུམ་དང་དྲིན་ཅན་གྱི་ཕ་མ་དང་། གཞན་ཡང་ཆོས་དང་ཟང་ཟིང་གི་དྲིན་ཅན་དང་རྒན་རབས་སོགས་ལ་སྡིག་པ་དང་མི་དགེ་བ་བསགས་ཤིང་ཕན་པ་དང་བདེ་བ་མ་བཏགས་པ་ལས་ཚུལ་ཁྲིམས་ལ་ཉམས་ཆག་ཆེ་བ་མེད་ལ། དེས་ན་མཆོད་ཡུལ་དེ་དག་གི་ལུས་ལོངས་སྤྱོད་འཁོར་སྙན་གྲགས་བདེ་འབྱོར་རྒྱས་པའི་ཞབས་ཏོག་བསྒྲུབས་ཏེ་དེ་དག་གི་ལུས་ལོངས་སྤྱོད་སྙན་གྲགས་སོགས་ལ་གནོད་པའི་སྡིག་འཇོམས་རྐུ་འཕྲོག་བྱས་པ་ལྟ་ག་ལ་ཞིག་ཐ་ན་ཚིག་མི་སྙན་པ་དང་གནོད་པའི་སེམས་སྐད་ཅིག་མ་མ་སྐྱེས་པའི་དྲན་ཤེས་བཞིན་གྱི་བག་ཡོད་ལ་ནི་གནས་ན་ཚུལ་ཁྲིམས་ཀྱི་མཆོག་དང་ཚུལ་ཁྲིམས་རྣམ་པར་དག་པར་འགྱུར་རོ། དེས་ན་ལུས་ངག་གི་ཚུལ་ཁྲིམས་ནི་རང་གཞན་གྱི་སེམས་ཀྱི་ཉོན་མོངས་པ་སྐྱེ་བའི་རྐྱེན་ཐམས་ཅད་འགོག་ཅིང་སྡོམ་པ་ཡིན་པས། མཆོད་པའི་ཡུལ་གཉེན་པོ་དེ་དག་གི་ཐུགས་ལ་ཆགས་སྡང་གི་རྟོག་པ་འཁྲུངས་པའི་དམིགས་རྐྱེན་དུ་འགྱུར་བའི་མི་དགེ་བའི་བྱ་བ་ཐམས་ཅད་བསྡམ་དགོས་ཏེ། ཐ་ན་ཡུལ་དེ་དག་གི་དྲུང་དུ་ཆགས་སྡང་སྐྱེ་བའི་གཞི། ཡུལ་ཡིད་འོང་ལ་སྲེད་པའི་འདོད་གཏམ་དང་། བག་མེད་ལ་ཞུགས་པ་ངོ་ཚ་བའི་སྤྱོད་ལམ་གྱི་གཏམ་དང་། ཡ་ང་བ་ཁ་ན་མ་ཐོ་བ་སྨྲ་བའི་རྒྱུ་སེམས་རྣམ་པར་གཡེང་བའི་གཏམ་ཙམ་ཡང་མི་བྱ་བའི་མཆོད་ཡུལ་དེ་དག་གི་སྡིག་སྤོང་དགེ་སྒྲུབ་ཀྱི་ཐུགས་དགོངས་གོང་དུ་གོང་དུ་འཕེལ་བའི་ཆེད་ཀྱི་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པའི་དགེ་བའི་རྩ་བ། བསམ་པ་ཀུན་ནས་བསླངས་པའི་བསམ་སྦྱོར་ལ་ལུས་ངག་ཞི་ཞིང་དུལ་བ་དགེ་བའི་སྤྱོད་ལམ་གྱིས་མཆོད་ཡུལ་གྱི་སེམས་རབ་ཏུ་དང་ཞིང་མགུ་བའི་མཉེས་པ་མཆོག་ཏུ་གྱུར་པ་བསྒྲུབ་པར་བྱའོ། ལྷག་པར་ཚུལ་ཁྲིམས་ལ་ནན་ཏན་དུ་བྱ་བ་འདི་ལ། རང་རེ་སོ་སོའི་སྐྱེ་བོ་ཉོན་མོངས་པ་མ་སྤངས་ལ་ཉོན་མོངས་པ་ཆེས་སྟོབས་དང་ལྡན་པའི་དབང་གིས་ཚུལ་ཁྲིམས་སྲུང་བའི་ཆེད་དུ་དྲན་ཤེས་ཀྱིས་ཇི་ལྟར་བསྲུང་ཡང་ཉེས་སྐྱོན་མི་འབྱུང་བ་ཡེ་མི་སྲིད། ཉེས་ལྟུང་བྱུང་ན་དེ་ལས་ལྡང་བའི་ཐབས་ཀྱང་བཤགས་སྡོམ་གྱི་དགེ་རྩ་བྱེད་པ་ལས་ཐབས་གཞན་མེད། བཤགས་སྡོམ་གྱི་དགེ་རྩའང་དགེ་འདུན་དཀོན་མཆོག་མངོན་དུ་གྱུར་པའི་དཀོན་མཆོག་གསུམ་ལ་བརྟེན་ནས་བྱེད་དགོས་ལ། དགེ་འདུན་དཀོན་མཆོག་ཀྱང་རིས་མེད་པའི་བླ་མ་དང་དགེ་འདུན་དཀོན་མཆོག་ལ་བརྟེན་ནས་བྱེད་དགོས་པ་ལས་རིས་སུ་བཅད་ན་བསགས་སྦྱང་གི་བྱ་བ་རྒྱུན་ཆད་པར་འགྱུར་ཏེ། དེ་ལྟར་མ་བྱས་པར་རང་རེ་དང་བསྔོ་བ་བྱ་ཐབས་གཅིག་པའི་བཀའ་སྲོལ་ཙམ་གྱིས་དགེ་འདུན་ལ་མ་གཏོགས་པའི་བླ་མ་དང་དགེ་འདུན་གཞན་ལ་དད་པ་མི་འགྲོ་བས་དགེ་འདུན་རིས་མེད་ལ་བཤགས་སྡོམ་མ་བྱས་པ་དེ་ལྟ་ན་རང་རེའི་སྲོལ་ཀའི་ཆོས་བརྒྱུད་དེ་ཡུལ་དུས་དེར་མེད་ན་རང་རྒྱུད་ཀྱི་ཉེས་ལྟུང་ལས་ལྡང་མི་ནུས་པའི་ཕྱིར་དང་། མཐར་ཚེ་ཡི་དུས་བྱས་པ་ན་འགྱོད་བཞིན་དུ་འཆི་དགོས་པའི་ཕྱིར་དང་། དེར་མ་ཟད་ནམ་མཁས་ཁྱབ་ཚད་ཀྱི་སེམས་དཀོན་མཆོག་གསུམ་མངོན་སུམ་དུ་དམིགས་ནས་དེ་ལ་བརྟེན་ནས་བསགས་སྦྱང་བྱས་པས་བསགས་སྦྱང་ཡོངས་སུ་གྲུབ་པ་མཐར་ཕྱིན་ཅིང་། དེ་ལྟར་མ་བྱས་ན་བསགས་སྦྱང་ཡོངས་སུ་གྲུབ་པ་མཐར་མི་ཕྱིན་པར་འགྱུར་ཏེ། དེ་ལྟར་བསགས་ཏེ། ད་ག་ཚོད་ག་ཚོད་ཀློག་ན་རྒྱ་རྫོགས་ས་མ་རེད། ངས་ཧ་གོ་ཐུབ། ཨམ་ཅོག་ཆོས་འདོན་ནི་གི་སོར་ཆུད། ད་གང་ལྟར་ཡང་པའི་ཅིག་ད་དེ་བྱེད་ཀྱི་ཡོད་མ་རེད། ད་ཆགས་སྡང་པའི་ཕྱོགས་རིས་བྱེད་ཀྱི་ཡོད་མ་རེད། དཔེར་ན་སོ་སོའི་གི་ཆོས་བརྒྱུད་ཀྱི་གར་ཤོར་བའི་བླ་མ་དགེ་འདུན་གཅིག་པུ་ལ་པའི་སྐྱབས་སུ་སོང་བཤགས་སྡོམ་འདྲ་བྱས་པ་ཡིན་ན་ཡང་ དེའི་གི་ཆོས་བརྒྱུད་དེ་བླ་མ་དགེ་འདུན་གཅིག་པུ་ལ་བཤགས་སྡོམ་བྱེད་བསྡད་ན་ཉེན་ཁ་ཡོད་རེད། ག་རེ་རེད་ཟེར་ན་དཔེར་ན་ས་ཆ་དེ་ལ་སོ་སོའི་ཆོས་བརྒྱུད་ཀྱི་བླ་མ་དགེ་འདུན་གཅིག་ཀྱང་མེད་ན། དེ་བཤགས་པ་བྱེད་ས་ཡོད་མ་རེད་པ། བཤགས་པ་བྱེད་ས་མེད་དུས་ཙང་ནས་ཨ་ནི་སོ་སོ་ཉེས་ལྟུང་ལས་ལྡང་མི་ནུས་པ་ཅིག་ཆགས་འགྲོ་གི་རེད། ད་ང་ཡིན་གཅིག་མིན་གཅིག་དཔེར་ན་བཀའ་བརྒྱུད་པ་རེད་ཅེ། ང་ཡིན་གཅིག་མིན་གཅིག་བཀའ་བརྒྱུད་པའི་བླ་མ་ཅིག་དང་གྲྭ་པ་ཅིག་རྩ་ནས་དེ་ནས་བཤགས་པ་བྱས་ན་མ་གཏོགས་གཞན་དག་ལ་མགོ་སྒུར་མིན་ཟེར་ར་ཅིག་ད་བོད་དུ་སྐད་ཆ་བཤད་བསྡད་ན། སྡུག་གྱོང་སོ་སོར་རག་ལས་བསྡད་རེད་པ་ད། བཤགས་པ་མ་བྱས་སྡིག་ལྟུང་མ་སྦྱངས་ན། དེ་ནི་དེ་ཉེས་པ་དེ་སོ་སོ་འཁྱེར་འགྲོ་གི་རེད་མ་གཏོགས་བཀའ་བརྒྱུད་པས་ཅང་འཁྱེར་འགྲོ་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་རང་ཉིད་ཉེས་ལྟུང་ལས་ལྡང་མི་ནུས་པའི་ཕྱིར་དང་། འཆི་བའི་དུས་བྱས་པའི་ཚེ་ན་ཡང་བས་འགྱོད་པ་སྐྱེ་བཞིན་དུ་ད་བས་ང་སྡིག་པ་ཅིག་བསགས་སོང་དེ་འགྱོད་པ་བྱེད་ས་གི་ཡུལ་བཤགས་ཡུལ་ཐོབ་མ་སོང་བསམ་ནས་ཡང་དེ་ནས་འགྱོད་པ་བྱས་ནས་ཤི་དགོས་ཡ་ཆགས་ཀྱི་རེད། དེ་མ་ཟད་པའི་ནམ་མཁའི་ཁྱབ་ཚད་ཀྱི་སེམས་དཀོན་མཆོག་གསུམ་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན། ང་ཚོས་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ད་མང་ཚིག་རྒྱབ་བཞིན་འདུག་བ། བྱས་ཙང་ནམ་མཁའི་ཁྱབ་ཚད་ཀྱི་དཀོན་མཆོག་གསུམ་ལ་མངོན་སུམ་དུ་དམིགས་ནས་དེ་ལ་བསགས་སྦྱང་བྱས་པ་ཡིན་ན་བསགས་སྦྱང་མཐར་ཕྱིན་པར་འགྱུར་འགྲོ་གི་རེད་གསུངས། འདི་སྐད་དེ་ཏིས་ཆུང་བཏང་ན། འུར་རེ་ཞུ་ཀྱང་། བསགས་སྦྱང་མཐར་ཕྱིན་པར་འགྱུར་བ་རེད། དེ་ལྟར་མ་བྱས་པ་ཡིན་ན་བསགས་སྦྱང་ཡོངས་སུ་རྫོགས་པར་འགྱུར་གྱི་མ་རེད། ཕྱོགས་རིས་ཅན་ཆགས་འགྲོ་གི་རེད། དཀོན་མཆོག་ཕྱོགས་རིས་པ་ཆགས་འགྲོ་གི་རེད་པ། མཆོད་པའི་ཡུལ་དཀོན་མཆོག་ཕྱོགས་རིས་པ་རེད། དེ་ལྟའི་བསགས་སྦྱང་བྱས་པའི་སྐྱོན་མཐའ་དག་ཟད། ཡོན་ཏན་མཐའ་དག་རྫོགས་པའི་མི་གནས་པའི་བྱང་ཆུབ་ཐོབ་ལ། ཕྱོགས་ཆར་བཟུང་བའི་དགེ་འདུན་སོགས་དཀོན་མཆོག་ཉི་ཚེ་བ་ལ་བསགས་སྦྱང་བྱས་པའི་སྡིག་པ་ཉི་ཚེ་དག་ཅིང་བསོད་ནམས་ཀྱང་ཉི་ཚེ་ཐོབ་པས་དེ་ལྟའི་བསགས་སྦྱང་གི་ཚོགས་གཉིས་ཡོངས་སུ་རྫོགས། ཡང་དེ་ཆུང་དྲགས་ཏིལ་ཆེར་བཏང་ན། བསགས་སྦྱང་གི་ཚོགས་གཉིས་ཡོངས་སུ་སྒྲིབ་གཉིས་ཡོངས་སུ་བྱང་བར་མི་འགྱུར་བའི་ཕྱིར། དེར་མ་ཟད་རང་རིག་གུས་པར་བྱ་བའི་བླ་མ་དང་དགེ་འདུན་ཉི་ཚེ་བ་ཞིག་ནི། ཇི་ལྟར་མང་ཡང་གངྒཱའི་ཀླུང་གི་བྱེ་མ་ཙམ་ཡིན་ལ། ད་པས། དེ་ཙམ་གྱི་དགེ་འདུན་ནི། མཁའ་མཉམ་གྱི་དགེ་འདུན་ལ་ལྟོས་ན་ས་ཆེན་པོའི་རྡུལ་དང་སེན་མོའི་ཐོག་གི་རྡུལ་གྱི་ཁྱད་པར་ཙམ་ཡོད་པས། རང་རེའི་མཆོད་བྱའི་དགེ་འདུན་ཉི་ཚེ་བ་ལས་གཞན་པའི་དགེ་འདུན་ཐམས་ཅད་སྐྱབས་གནས་སུ་དོར་བས་དེ་ཙམ་གྱིས་དཀོན་མཆོག་སྤངས་པའི་ཕྱིར། ད་དེ་ཙམ་གྱིས་པའི་མཆོད་པའི་ཡུལ་བསོད་ནམས་ཀྱི་ཞིང་ཡོན་ཏན་གྱི་ཞིང་དེ་ཙམ་གྱིས་སྤངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མང་ཆེ་དེ་སྤངས། ཉུང་ཤས་ཅིག་ག་རེ་ཞུ་ཚུལ་བསྒྲུབས་ནས་དེ་འདྲ་བྱས་པ་ཡིན་ན། དཀོན་མཆོག་གི་མགོན་སྐྱབས་དང་བྲལ་བ་ཡང་འགྱུར་རོ། ཡང་རང་རིག་དཀོན་མཆོག་ཉི་ཚེ་བ་མཆོད་ཅིང་ཁྱབ་པའི་དཀོན་མཆོག་སྤངས་པས། དཀོན་མཆོག་གི་ནང་དུ་འཁོན་ཞུགས་ནས་བདག་གཞན་དུ་ཕྱེ་ནས་དགྲ་གཉེན་དུ་སོང་བའི་མི་དགེ་བའི་སྡིག་ལས་མི་ཟད་པ་སོང་བའི་ཕྱིར། སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་གོ་སྐབས་མི་ཐོབ་པས་ཆེས་སྐལ་དམན་དུ་ལྟུང་བར་འགྱུར་རོ། དེས་ན་དཀོན་མཆོག་རིས་མེད་ལ་སྐྱབས་སུ་སོང་ནས་བསགས་སྦྱང་བྱ་དགོས་པ་ཡིན་ནོ་གསུངས། ད་གལ་སྲིད་པའི་དཀོན་མཆོག་ཁ་ཤས་ལས་པའི་དཔེར་ན་ཁ་ཤས་ནི་གཅིག་འདུག་ད། ད་ཤེས་རབ་ཅིག་སྒྲུབ་དགོས་འདུག་བྱས་ཙང་འཇམ་དཔལ་དབྱངས་སྒྲུབ་དགོས་འདུག་ཟེར་རོ་ཅིག་འཇམ་དཔལ་དབྱངས་ནི་ཚུར་གདན་འདྲེན་ཞུས། ད་ནོར་སྒྲུབ་དགོས་འདུག་ཛམ་བྷ་ལ་ཚུར་སྐད་བཏང་། ད་འདི་བྱེད་དུས་ཙང་ནས་ཁོ་སྔོན་མ་འདི་ལོ་ཆེན་རིན་ཆེན་བཟང་པོའི་གི་ག་རེ་ཞུ་དེ་གཏམ་རྒྱུད་ཅིག་དེ་ནང་བཞིན་ཆགས་འགྲོ། ལོ་ཆེན་རིན་ཆེན་བཟང་པོ་འདི་པའི་ལྷ་ཁང་རེ་རེ་ཡོད་རེད། རྒྱལ་བ་རིགས་ལྔ་ལ་ལྷ་ཁང་རེ་རེ་ཡོད་པ་བྱེད་དུས་ཙང་དེ་ལྷ་ཁང་རེ་རེའི་ནང་ལ་ཕེབས་བྱས་ཨ་ནི་པའི་རྒྱལ་བ་རིགས་ལྔ་རེ་རེ་རེ་སྒྲུབ་བསྡད་ཡོད་རེད་ད། ད་ཇོ་བོ་རྗེ་མར་པས་ཅིག་ཅིག་ཇོ་བོ་རྗེ་རེ་ག་རེ་ཅིག་ཅིག་ཕེབས་ཡོང་དུས་ཙང་ནས། ད་ཁྱོད་རང་མ་གཞི་དེ་འདྲའི་བྱས་ཏེ་ཡག་པོ་འདུག་ཟེར། ད་མ་ནོར་བ་ཅིག་མ་འཁྲུལ་བ་བྱས་ཅིག་རེ་རེ་རེ། ད་ཡིན་པས་ན་ལྷ་ཐམས་ཅད་གཅིག་ཏུ་བསྒྲུབས་ནས་ཉམས་ལེན་བྱས་ཏེ་ཁྱོད་རང་ཤེས་མི་འདུག་གསུངས། ད་དེའི་སོར་བྱས་ནས། ཅིག་ཡི་དམ་གྱི་ལྷ་ལ་བའི་ཕྱོགས་རིས་བྱས་ནས། ད་འདི་ཞེ་དྲག་བེད་སྤྱོད་མི་འདུག་མདོག་མདོག་བཤད་ཀྱི་ཡོད་རེད། ད་གང་ལྟར། ད་ཤེས་རབ་སྒྲུབ་པའི་སྐབས་སྤྱན་རས་གཟིགས་བེད་སྤྱོད་ཞེ་དྲག་མི་འདུག་བ། བན་ཙ་ཧུང་ཟེར་བ་གདན་འདྲེན་ཞུས། འཇམ་དཔལ་དབྱངས་ཚུར་ཤོག་ཟེར་ད། ཨ་ནི་དེ་ནོར་སྒྲུབ་དུས་ཙང་གཞན་དག་དེ་བེད་སྤྱོད་ཞེ་དྲག་མི་འདུག་ཛམ་བྷ་ལ་ཚུར་ཤོག་ཟེར་ལ། དངོས་གནས་བྱས་ན་ད། ཅིག་ཁོ་ར་བསམ་བློ་གཏོང་སྟངས་མ་ཤེས། ཉམས་ལེན་བྱེད་སྟངས་མ་ཤེས་ན། དཀོན་མཆོག་ལ་ཕྱོགས་རིས་སུ་བཅད་ནས་ཡི་དམ་གྱི་ལྷ་ལ་བའི་ཕྱོགས་རིས་བྱས་ནས་པའི་ནང་ལོགས་ལ་བའི་འཁྲུག་པ་ཤོར་ཡ་ཉེན་ཁ་འདུག་བ། དེ་འཁྲུག་པ་ཤོར་ནས། ལྷ་དང་འཁྲུག་པ་ཤོར་ཡ་ཡོད་མ་རེད། དེ་ཡིན་ན་སོ་སོའི་བློ་ངོ་ལ་བའི་ལྷ་དེ་ཚོ་ཅིག་འཁྲུག་པ་ཤོར་བསྡད་པའི་བཟོ་འདྲ་པོ་ཅིག་ག་རེ་ཞུ་རེད། དཀོན་མཆོག་དེ་དག་ལ་བའི་ཡོན་ཏན་མི་མཉམ་པའི་ཡོན་ཏན་ག་རེ་ཞུ་རེད། ད་ཅིག་ཡོན་ཏན་པའི། ད་དོན་དམ་ལ་བའི་ཡི་དམ་གྱི་ལྷ་ཐམས་ཅད་ད་ཡོན་ཏན་གྱི་མཆོག་དམན་མེད་པ་ཡིན་དུས་ཙང་དེ་ལ་བའི་ཕྱོགས་རིས་སུ་ཕྱེ་ནས་འདི་མཆོག་ཏུ་གྱུར་པ་རེད། འདི་དམན་པ་རེད་ཟེར་རོ་ཅིག་ད་འདི་འདྲ་རེ་བྱས་ནས་ཉམས་ལེན་བྱེད་སྟངས་མ་ཤེས་ན་ཅིག་ཁྱད་མཚར་པོ་རེ་ཡོང་གི་འདུག་བ། དེ་རིང་དུས་ཙང་དེ་ལ་སོགས་པ་ད་དེ་འདྲ་ཡོང་བསྡད་ཡོད་རེད་གསུངས་པ་ད། དེ་ནས་ད་ག་ནང་བཞིན་ངས་ཡང་གཅིག་དྲན་གྱི་ཡོད་རེད། ང་རང་བསམ་ཚུལ་རུ་གཅིག་དེ་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ང་རང་ཚོ་ཅིག་བོད་གངས་ཅན་ལྗོངས་ལ་ཡ་ཅིག་སངས་རྒྱས་ཀྱི་བསྟན་པ་དངོས་གནས་ཅིག་གང་ཟག་གཅིག་གི་རྒྱུད་ལ་ཡ་ཐེག་པ་གསུམ་གྱི་ལམ་གྱི་རིམ་པ་ཐམས་ཅད་ཉམས་སུ་ལེན་ཡ་ཡོད་བསྡད་པ། ད་འདི་འདྲའི་དེ་ཅིག་བོད་ནང་པ་སངས་རྒྱས་པ་ཙམ་མ་གཏོགས་པའི་ཕལ་ཆེར་འཛམ་བུའི་གླིང་ལ་ཡ་ད་ལྟ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་ཅིག་ད་རྫིག་རྫིག་བྱས་ཡ་རེད་དེ་དེ་མ་རེད། དེ་ཡིན་པས་ན་ཡང་ང་རང་ཚོ་ཅིག་སྐལ་པ་བཟང་པོ་ཡིན་སྙམ་པར་ཅིག་སྐལ་པ་བཟང་པོ་ཅིག་བཟང་ངོ་ཤེས་པར་ཅིག་དེ་འདྲ་བྱེད་དགོས་ཡ་དེ་སྐལ་པ་བཟང་པོ་ཡིན་པས། ད་སྤྲོ་བ་ཡིད་སྤྲོ་བ་དང་བཅས་ཡིད་དགའ་བ་དང་བཅས་ནས་པའི་གནས་དགོས་ཡ་རེད་ཟེར་ཅིག་རེད་ཤག་ཡིན་ན་ཡང་དེ་ལྟ་བུའི་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཅིག་སྔར་བྱོན་པའི་མཁས་པ་དང་གྲུབ་པ་བརྙེས་པའི་སྐྱེས་བུ་དམ་པ་དེ་ནམ་མཁའི་སྐར་ཚོགས་ལྟར་བའི་གྲངས་མང་བ། ས་གཞིའི་པའི་རྡུལ་ལྟར་བའི་སྤུངས་ཐུབ་པར་མང་པོ་ཞིག་ད་བྱུང་ཡོད་རེད། ད་དེ་ཚོའི་གི་ཅིག་དེ་འདྲས་པའི་ག་རེ་ཞུ་བ་ད་ཅིག་རྒྱལ་བའི་བཀའ་དང་དེ་རྒྱ་གར་གྱི་མཁས་པའི་བསྟན་བཅོས་ཀྱི་དགོངས་པ་འགྲེལ་བར་བྱེད་པའི་ད་གང་ལྟར་གླེགས་བམ་པའི་རི་རབ་ཀྱི་པའི་གཏོས་ཙམ་རི་རབ་ཀྱི་ཕུང་པོ་ཙམ་འདུག་སེ་ཡོད་པ་ཡིན་དུས་ཙང་ད་དེ་གི་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་ཚང་མ་ལོ་ཉམས་སུ་ལེན་དགོས་ཡ་ཅིག་དང་ཚང་མ་ལོ་ལ་ལྟ་རྟོག་བྱེད་དགོས་ཡ་རབ་ཅིག་རེད་ཤག་ཡིན་ན་ཡང་ང་ཚོས་དེ་ལ་ཡ་ཕྲན་བུ་ཅིག་དཔེར་ན་ཆོས་ལུགས་སོ་སོ་སོའི་གི་ད་ཆོས་ལུགས་གཞན་གྱི་དཔེར་ན་སོ་སོ་བཀའ་བརྒྱུད་རུ་ཅིག་ཡིན་པ་ཡིན་ན་གཞན་དག་ཆོས་ལུགས་གཞན་དག་གི་ཡིག་ཆ་དག་ལ་དེ་ག་ཚོད་ཅིག་དོ་སྣང་ཡོད་མ་རེད་ལ། དོ་སྣང་མེད་པའི་སྟེང་དུ་ཡང་ཁ་ཤས་ཁ་ཤས་ཀྱིས་ཡང་དེ་ཅིག་སྡུག་ཅག་རུ་བརྩི་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་བྱས་ཏེ་ཡག་པོ་ཞེ་དྲག་ཨ་ཡིན་ན་སོང་དེ་ཡག་པོ་ཞེ་དྲག་མ་ཡིན་པ་དེ་ངས་རྒྱུ་མཚན་ཅིག་བཤད། ག་རེ་འདུག་ཟེར་ན། དཔེར་ན་རྒྱ་གར་ལ་ཡ་དེ་ནས་གྲུབ་མཐའ་སྨྲ་བ་བཞི་ཟེར་ཡ་ཅིག་ཡོད་རེད་པ། ད་གྲུབ་མཐའ་སྨྲ་བ་བཞི་ཟེར། ད་གྲུབ་མཐའ་ནང་ཕན་ཚུན་ལ་ལྟ་གྲུབ་ཀྱི་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ཨ་ནི་ཅིག་ངས་ཁ་སང་ཞུས་པ་ནང་བཞིན། རྣལ་འབྱོར་པ་ཡང་བློ་ཆོས་ཀྱི་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཡོང་དུས་ཙང་ནས་ད་གོང་མ་གོང་མའི་གི་ད་ལུང་རིགས་ཀྱི་བའི་ཅིག་མར་ལྟ་ཡོང་དུས་ཙང་ནས་བའི་དཔྱད་ཡོང་དུས་ཨ་ནི་གྲུབ་མཐའ་འོག་མ་འོག་མ་དེ་ཚོ་ཕལ་ཆེར་ཅིག་ད་ལམ་པའི་ལྟ་བ་ལོག་པ་གསུངས་པ་རེད་པས། ལྟ་བ་པའི་ཅིག་ལྟ་བ་ཡང་དག་པ་མ་ཡིན་པ་ཅིག་ལྟ་བ་ལོག་པར་ཆགས་བསྡད་ཡ་རབ་ཅིག་ཚུལ་ག་རེ་ཞུ་ཡིན། པའི་མཐར་ཐུག་གི་ལྟ་བའི་ཐོག་ལ་ཡང་འགྲོ་མ་ཐུབ་པ་རབ་ཅིག་ཐུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ཡིན་པ་ཡིན་ན་ཡང་དེ་འདྲའི་སྤྱིར་བཏང་གནས་སྟངས་རུ་དེ་འདྲའི་རེད་དེ། ཡིན་པ་ཡིན་ན་ཡང་ང་ཚོའི་གི་དེ་ནས་རྒྱ་གར་གྱི་ད་རྒྱ་གར་གྱི་སྤྱིར་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞིའི་བསྟན་བཅོས་ཚང་མ་ལྟ་གི་ཡོད་རེད་པ། དེ་ག་རྣམ་རྟོག་སྐྱེ་བརྩི་གི་ཡོད་མ་རེད། ང་ཚོ་དབུ་མ་པ་ཡིན་ཟེར་བ་རེད། བོད་ཚང་མ་ལོ། ཅིག་ལྷག་པར་དུ་དབུ་མ་ཐལ་འགྱུར་བ་ཡིན་ཟེར་བྱས་ཅིག་རྫིག་རྫིག་རུ་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་དབུ་མ་རང་རྒྱུད་པའི་དཔེ་ཆ་ལྟ་གི་ཡོད་རེད། རྣམ་རྟོག་བརྩི་གི་ཡོད་མ་རེད། དེ་ད་ནང་བཞིན་བྱེ་བྲག་སྨྲ་བའི་གི་དཔེར་ན་མངོན་པ་མཛོད་འདྲ་པོ་ལྟ་གི་ཡོད་རེད། རྣམ་རྟོག་བརྩི་གི་ཡོད་མ་རེད། ད་ཚང་མ་ལྟ་དེ་ཡོད་རེད། དེ་རྣམ་རྟོག་བརྩི་གི་མི་འདུག་བ། ད་ཡིན་ན་ཡང་བོད་ཀྱི་ང་ཚོ་ཆོས་བརྒྱུད་ནང་ཕན་ཚུན་དཔེ་ཆ་ལྟ་དེ་དེ་རྣམ་རྟོག་བརྩི་བསྡད་ཡ་རེད་བྱེད་ཡོང་དེ་ཡོད་རེད། ད་དེ་ག་འདྲས་ཆགས་ཡིན་ན་ངས་ནི་མགོ་ཚོས་མི་འདུག་རྒྱུ་མཚན་རེ་ཞིག་གོ། དེ་གཅིག་རེད། ད་ག་ནང་བཞིན་རྒྱུ་མཚན་གཞན་དག་ཅིག་ལ་ཡང་ང་རང་ཚོ་ཚང་མ་ལོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་དགོས་རེད་པ། ཤེས་བྱ་ཐམས་ཅད་མཁྱེན་པའི་གོ་འཕང་། དེ་འདྲ་ཡིན་དུས་ད་ང་ཚོས་པའི་ཤེས་བྱ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་དུས་ཙང་ནས་ད་གང་ལྟར་ཤེས་བྱའི་ཤེས་པར་བྱ་བའི་ཡུལ་ཅིག་ཡིན་ནས་བཟུང་སྟེ་དེ་དག་ཐམས་ཅད་ལ་པའི་ཅིག་ག་རེ་དོ་སྣང་བྱེད་དགོས་ཨ། ད་ནང་བཞིན་ཤེས་བྱ་ཐམས་ཅད་ལ་ཅིག་མ་རིག་པའི་མུན་པ་རབ་ཏུ་སེལ་དགོས་ཡ་རབ་ཅིག་ཡིན་དུས་ཙང་ད་ཤེས་བྱ་ཐམས་ཅད་ལ་དོ་སྣང་བྱེད། ཤེས་བྱ་ཐམས་ཅད་ལ་བརྩི་བཀུར་རབ་བྱེད་དགོས་རེད་མ་གཏོགས། ད་དེ་ཅིག་ཁ་ཤས་ཁ་ཤས་ཡག་པོ་རེད་མ་སྦྱངས་བྱས། ཁ་ཤས་ཁ་ཤས་ཡག་པོ་རེད་སྦྱངས། ཁ་ཤས་ཁ་ཤས་ལ་ཡག་པོ་མ་རེད་མ་སྦྱངས་བྱས། དེ་བྱས་ན་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲས་ཐོབ་དགོས་རེད་ད། ཐམས་ཅད་མཁྱེན་པ་སང་ཉིན་ཡག་པོ་མ་གཏོགས་སྡུག་པོ་མ་ཤེས་མཁན་ཅིག་ཐམས་ཅད་མཁྱེན་པ་བྱོན་ད་ཁྱད་མཚར་ཆགས་འགྲོ་རེད་ད། ད་ཅིག་ཁྱད་མཚར་རུ་ཆེ་ད། ད་དེ་འདྲ་ཡིན་ན་རྗེས་མ་པའི་ཁྱད་མཚར་ཞིག་བཀའ་བརྒྱུད་པའི་ཐམས་ཅད་མཁྱེན་པ། དགེ་ལུགས་པའི་ཐམས་ཅད་མཁྱེན་པ། ས་སྐྱའི་ཐམས་ཅད་མཁྱེན་པ། རྙིང་མའི་ཐམས་ཅད་མཁྱེན་པ་དེ་འདྲ་དེ་ཅིག་སོ་སོ་སོའི་ཤེས་བྱ་དེ་མ་གཏོགས་ཞེ་དྲག་མི་ཤེས་མཁན་དེ་འདྲ་ཅིག་ཐམས་ཅད་མཁྱེན་པ་ཅིག་བྱ་དགོས་ཡ་ཉེན་ཁ་རུ་ཆགས་དེ་ཡོད་རེད་པ་ད། ད་དེ་འདྲ་ཆགས་ན་ད་ཁྱད་མཚར་བ་རུ་ཞིག་ཆགས་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་རྒོད་ཚང་པའི་རིགས་གཅིག་ཡིན་པའི་ཡོད། སྤྱིར་བཏང་ང་རང་ཚོ་དེ་འདྲ་བའི་སྒོམ་ཆེན་པ་ཅིག་ཡིན་ན་ཡང་རི་ཁྲོད་ལ་བསྡད་མཁན་གྱི་སྒོམ་ཆེན་པ་ཡིན་ན་ཡང་ཤེས་བྱ་ཐམས་ཅད་ལ་དེ་བའི་གུས་པ་བྱ་བ་རེད། ཤེས་བྱ་དང་ཤེས་པ་ཅན་གྱི་ཤེས་པ་བྱ་བའི་ཡུལ་ཐམས་ཅད་ལ་བའི་གུས་པ་བྱ་བ་རེད། ཤེས་བྱ་དང་དེ་ཤེས་མཁན་གྱི་བའི་གང་ཟག་ཐམས་ཅད་ལ་གུས་པ་བྱ་དགོས་རེད། ཐ་ན་མགར་བ་གཅིག་གིས་པའི་ད་ག་རེ་ཞུ་ད་པའི་ཐོ་བ་རབ་གཞུས་བྱས་ ཕ་གིའི་ལས་ཀ་ལས་བསྡད་ཀྱི་ཡོད་ན་དེ་མཐོང་བའི་སྐབས་ལ་ཡང་མ་འོངས་པ་ལ་ཡང་ངས་པའི་ཤེས་བྱ་འདི་ལྟ་བུ་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་པར་གྱུར་ཅིག་དེ་ནས་པའི་ཐ་ན་སྨོན་ལམ་ཡིན་ནའི་རྒྱག་དགོས་རེད། ཐ་ན་མགར་བ་ཅིག་ཕ་གིའི་ཐོ་བ་གཞུས་ནས་ཁོས་ཐོ་བ་གཞུས་ནས་ཁོས་ལས་ཀ་བྱེད་བསྡད་ཡོད་ནས། ད་དེ་ཡང་བོ་ཤེས་བྱ་རེད་པ་གཅིག་རེད་པ། བྱས་ཙང་མ་འོངས་པ་ལ་ཡང་ངས་ཤེས་བྱ་འདི་ལྟ་བུ་ལ་བརྟེན་ནས་ཅིག་སེམས་ཅན་གྱི་དོན་བྱེད་པར་གྱུར་ཅིག་ཐ་ན་སྨོན་ལམ་ཐ་ན་ཟེར་བ་ད། ཐ་ན་སྨོན་ལམ་ཚུན་ཆད་ཡང་ད་རྒྱག་དགོས་རེད་གསུངས་རེད། ད་དེ་རི་ཁྲོད་ལ་བསྡད་མཁན་སྒོམ་ཆེན་པ་ཡིན་ན་ཡང་དེ་འདྲ་ཞིག་དགོས་པ་རེད། ད་ང་རང་ཚོ་ཅིག་བཤད་གྲྭ་ཚོ་ལ་བསྡད་མཁན་དེ་ད་དཔེ་དངོས་གནས་ཤེས་བྱ་ཡོན་ཏན་སྦྱང་ཡག་ལ་དཔེ་དམིགས་ཕུག་ནས་ད་ང་རང་ཚོ་དཔེ་ག་རེ་ཞུ་རེད། ད་བཤད་གྲྭ་ཁག་ལས་ཀ་གཞན་དག་གང་ཡོད་མ་རེད་པ། མང་ཆེ་ལ་ཁོ་ཡོན་ཏན་སྦྱང་ཡག་དེ་མ་གཏོགས་འཚོ་བ་ནི་ཞེ་དྲག་འཚོ་དགོས་མ་རེད། དེ་ནས་ལྟོ་ཁ་ལག་དོན་དག་ལ་ནི་ཨ་ནི་སེམས་ཁྲལ་ཞེ་དྲག་དགོས་པ་མ་རེད། ད་གྲ་སྒྲིག་རེ་བྱས་ཡག་སྡུག་ཅིག་རེད་མ་གཏོགས་ད་དགོན་པ་གྲྭ་ཚང་གི་གྲ་སྒྲིག་རེ་བྱས་ཡོང་དགོས་རེད། ད་ག་ནང་བཞིན་གཞན་དག་དེ་ནི་ཅིག་ཁང་པ་དེ་ཚོ་སྡོད་ས་མེད་པའི་གི་ད་ག་རེ་ཞུ་སེམས་ཁྲལ་ནི་ཞེ་དྲག་ཞེ་དྲག་བྱེད་དགོས་མ་རེད། ད་ག་ལ་གང་འཚམ་རེ་ཅིག་འགྲིག་འགྲོ་གི་ཡོད་རེད། བྱས་ཙང་ཁ་སང་ཁོ་ལོམ་བི་ཡ་ཟེར་ཡག་ལུང་པ་ཅིག་ལ་ཡ་བཟའ་ཚང་ཅིག་འདུག་དེ་ས་འོག་གི་ཆུ་འགྲོ་ས་ཡོད་རེད་པ། ས་འོག་གི་ཁང་པ་མེད་ནས་ས་འོག་གི་ཆུ་འགྲོ་སའི་ནང་ལ་ཡ་ལོ་20་ཐམ་པ་བསྡད་རེད། ས་འོག་ཆུ་འགྲོ་སའི་གི་དེ་པའིབ་དེ་འདྲ་ཆེན་པོ་དེ་འདྲ་ཡོད་རེད་པ། དེ་འདྲའི་གི་འཁྲིས་དེ་བ་ས་འོག་ནང་ལ་དེ་ནས་སྒང་ལ་མོ་ཊ་རྒྱུག་བསྡད་ཡོད་རེད་པ། མོ་ཊའི་སྒྲ་དེ་ནས་གཡས་གཡོན་ནས་ཆུ་འགྲོ་ཡག་གི་སྒྲ་དང་དེ་འདྲའི་ནང་ལ་ཨ་ནི་ལོ་20་ཐམ་པ་བསྡད་རེད། ད་བྱས་ཙང་ང་རང་ཚོ་དེ་འདྲའི་པའི་ཐབས་སྐྱོ་བོ་ཞིག་ཆགས་ཡོད། ད་ང་ཚོའི་ལས་ཀ་དེ་ཤེས་བྱ་ཡོན་ཏན་སློབ་སྦྱོང་བྱ་ཡ་རེད་པ། དེ་ང་རང་ཚོའི་པའི་ལས་ཀ་ཟེར་ན་འདྲ་འདུག་དམིགས་ཡུལ་ཟེར་ན་འདྲ་འདུག་ཆེད་དུ་མངགས་པ་ཟེར་ན་འདྲ་འདུག་ད་གང་ལྟར་དེ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས། དེ་འདྲའི་ཞིག་གང་ཟག་ཅིག་ལ་ཡང་ད་ཤེས་བྱ་དང་ཤེས་པར་བྱ་བའི་ཀུན་ལ་ཡང་པའི་གུས་བཀུར་དང་དོ་སྣང་བྱེད་དགོས་པ་དེ་ཀོ་སྨོས་མ་དགོས་པ་བཤད་མ་དགོས་པ་ཅིག་རེད་པ། དེ་ནས་ཡིན་དུས་ཙང་ད་དེ་ཅིག་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་བསམ། དེ་འདྲ་རེ་བྱེད་ཀྱི་འདུག་གཞན་ཡང་དེ་ཡང་མཚམས་མཚམས་ཡང་དེ་འདྲའི་མར་ལྟ་ཡ་ཅིག་ཕྱོགས་རིས་མ་བྱེད་རིས་མེད་གྱིས་ཟེར་ཡ་དེ་ཅིག་ག་སོགས་ད་ཅིག་ད་དེ་ཅིག་རྫིག་རྫིག་བཤད་ཡ་རེད་ཅིག་ད་ཁོ་པས་ཁོས་ཅིག་ཁོ་རང་རིས་མེད་རེད་ཤག་ཡག་པོ་བཞག་འདུག་བསམ་བསམ་རེད་ཅིག་དེ་འདྲའི་ཅིག་མི་བསྟོད་ར་བཏང་ཡ་ཆེད་དུ་མ་རེད། དེ་ལྟ་དེ་རྒྱུ་མཚན་དེ་ཚོ་ཡག་པོ་བསམ་བློ་བཏང་ན་སོ་སོ་ལ་ཕན་གནོད་ཡོད་བསྡད་པ་ཅིག་ཚེ་འདི་ཕྱི་གཉིས་ལ་དེ་ནས་པའི་ཕན་གནོད་ཡོད་བསྡད་པ་ཅིག་སྐད་ཆ་རེད་མ་གཏོགས། ད་དེ་ཅིག་གནས་སྐབས་ཀྱི་ཅིག་ལྟོ་གོས་དང་གཏམ་སྙན་གྲགས་ཡོང་བ་གི་སྐད་ཆ་གཅིག་པུ་རེད་མི་འདུག་ག་བསམ་བློ་ཡག་པོ་བཏང་ན། དེ་འདྲ་ཡིན་དུས་ཙང་ནས། ཡིན་ན་ཡང་ཁ་ཤས་ཀྱིས་ཡང་རིས་མེད་ཆོས་ལུགས་རིས་མེད་ཟེར་དུས་ཡང་ཁོ་རང་ཆོས་ལུགས་རེ་གཅིག་ཆགས་འགྲོ་འདུག་ག་ཆོས་ལུགས་རིས་མེད་ཁོ་རང་ཆོས་ལུགས་རེ་ཆགས་ན་ཅིག་ཁྱད་མཚར་རེ་ཅིག་བསམ་ཙང་ཡང་ཅིག་ཁྱོད་རང་ཆོས་ལུགས་གང་རེད། ང་ཆོས་ལུགས་རིས་མེད་ཡིན། ད་ཆོས་ལུགས་རིས་མེད་ཁོ་རང་ཆོས་ལུགས་རེ་ཆགས་ད་འདི་འདྲའི་ཅིག་ཁྱད་མཚར་རེ་ཆགས་ནས་ད་ཅིག་ཁྱད་མཚར་རེ་ཆགས་འགྲོ་འདུག་བྱས་ཙང་ང་ཆོས་ལུགས་རིས་མེད་ཡིན་ཟེར་ལབ་ཡང་ཡང་དེ་ཁོ་རང་པའི་ཕྱོགས་ཞེན་རུ་ཆགས་སོང་ན་ཡང་ཁྱད་མཚར་ཆོས་སྐད་ཡོད་མ་རེད། ད་ཆོས་ལུགས་རིས་མེད་ཟེར་ཡག་དེ་གཙོ་བོ་ཅིག་བསམ་བློ་གཏོང་ཕྱོགས་རུ་བྱེད་པ། བསམ་བློ་གཏོང་སྟངས་རུ་ཅིག་དང་ཨ་ནི་ཅིག་སོ་སོའི་གི་ཨ་ནི་ལྟ་ཚུལ་རུ་ཅིག་རེད། གཙོ་བོ་ཀུན་སློང་རུ་ཅིག་རེད། ག་རེ་ཟེར་ན། དེ་སངས་རྒྱས་ཀྱི་བསྟན་པ་ངས་ཁ་སང་ཞུས་པ་ནང་བཞིན། སྟོན་པ་དང་བསྟན་པ་གཅིག་པ་ཡིན་པ། བོད་ཀྱི་ནང་པ་སངས་རྒྱས་པའི་ཅིག་ནང་པ་སངས་རྒྱས་པའི་ཆོས་ཡིན་པ་གཞིར་བཞག་པ་ལ་ཡང་ཨ་ནི་ཕལ་ཆེར་ཅིག་སྟོན་པ་གཅིག་པ་དང་བསྟན་པ་གཅིག་པ་རྐྱང་རྐྱང་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡང་ཨ་ནི་བས་ཅིག་ཕྱོགས་དང་རིས་སུ་བཅད་ནས་བས། འདི་ངའི་ཕྱོགས་ཡིན། འདི་ཕ་གི་ཕ་ཕྱོགས་ཕྱོགས་རེད་ཟེར་ལ་ད་འགྲིག་གི་མ་རེད། ད་དེ་ཚོ་མང་པོ་བཤད་ན་ཆོག་མ་རེད། ད་དུས་ཚོད་ཞིག་རེད་མི་འདུག་ཅི་ཡང་ཆོས་ཡོད་གང་ཟག་ལ་ཁ་འཛིན་གྱི་ཕྱོགས་ཞེན། ཆོས་དང་གང་ཟག་ལ་མ་དད་ཅིང་སྨོད་པར་བྱེད་པ་དེ་ནི་མཚམས་མེད་ཀྱི་ལས་ལས་ཀྱང་ཆེས་ཏེ་ཅི་བར་དམ་པའི་ཆོས་སྤོང་བའི་ལས་ཡིན་པས། དེས་ན་དམ་པའི་ཆོས་རྣམ་པར་དག་པ་ལ་ཆོས་རྣམ་པར་དག་པ་མ་ཡིན་ནོ་ཞེས་པ་དང་། ཆོས་རྣམ་དག་མ་ཡིན་པ་ལ་ཆོས་རྣམ་དག་ཡིན་ནོ་ཞེས་པ་གཉིས་ཀའང་། ཆོས་སྤོང་གི་ལས་སུ་ཁྱད་པར་མེད་ཅིང་གང་ཟག་དམ་པ་ལ་དམ་པ་མ་ཡིན་ནོ་ཞེས་སྐུར་བ་བཏབ་པ་དང་། དམ་པ་མ་ཡིན་པ་ལ་དམ་པའོ་ཞེས་སྒྲོ་བཏགས་ནས་དེའི་རྗེས་སུ་འཇུག་སྟེ་མི་དགེ་བ་ལ་ཞོན་པ་གཉིས་ཀའང་སྐྱབས་གནས་སྤོང་བའི་ལས་བསགས་པ་ཡིན་ལ། དཀོན་མཆོག་གསུམ་སྤངས་པའི་ལས་ཀྱི་སྒྲིབ་པས་ནི་དགེ་བའི་རྩ་བ་ཐམས་ཅད་གཅོད་པར་བྱེད་པ་དང་། དགེ་བའི་རྩ་བ་ཆད་ན་ཐར་པ་ཐོབ་པ་ཡེ་མི་སྲིད་པ་གསུང་རབ་ནས་འབྱུང་བ་ལ་མཚམས་མེད་པ་ལྔ་སོགས་ཀྱི་ལས་གྲངས་མེད་པ་ལས་ཀྱི་དེའི་རྒྱུད་ལ་དགེ་བའི་རྩ་བ་མ་ཆད་ན་ལས་ངན་དེ་དག་ལ་འཇིགས་ཤིང་སྐྲག་ནས་འགྱོད་པ་ཆེན་པོས་བཤགས་སྡོམ་ཚུལ་བཞིན་དུ་བྱས་པས་ལྷག་པར་ལས་ངན་ཆད་དེ་མྱུར་དུ་ཐར་པ་ཐོབ་པའི་རྐྱེན་དུ་འགྱུར་བ་ཡང་ཡོད་དོ། གསུང་རབ་ནས་དགེ་རྩ་དང་རིགས་ཆད་པའི་གང་ཟག་ཡོད་པར་གསུངས་པ་ལ་སེམས་ཙམ་པས་སྒྲ་ཇི་བཞིན་དུ་ཁས་ལེན་ཀྱང་དབུ་མ་པས་ སྒྲ་ཇི་བཞིན་མ་ཡིན་པར་བྱས་པ་ཡིན་ཏེ་དམ་ཆོས་སོ། དཀོན་མཆོག་སྤང་བའི་ལས་ངན་ཏེ་དགེ་བའི་རྩ་བ་གཏན་གཅོད་པར་མི་ནུས་ཀྱང་མཚམས་མེད་ཀྱི་ལས་ཅན་སོགས་ལས། སོགས་ལས་སྒྲིབ་ཆེ་བ་ལ་ལས་སྒྲིབ་ཆེ་བ་ལ་དགོངས་ནས། ལོག་སྲེད་ཅན་གཏན་ཡོངས་སུ་མྱ་ངན་ལས་མི་འདའ་བའི་ཆོས་ཅན་ཡིན་ཞེས་དགོངས་ཏེ་གསུངས་པའོ་ཞེས་འཆད་དོ། དེ་ལྟར་ཆོས་སྤོང་གི་ལས་དངོས་དེ་ཇི་ལྟ་བུ་ཞེ་ན། ཐེག་དམན་གྱི་ཆོས་ལ་མོས་པ་དག་གིས་བྱ་དཀའ་བའི་ཐེག་པ་ཆེན་པོའི་དམ་པའི་ཆོས་མ་ཡིན་ནོ་ཞེས་པ་དང་། ཁྲུས་དང་གཙང་སྦྲ་སོགས་བྲམ་ཟེའི་ལུགས་ལྟར་སྤྱོད་པ་བྱ་སྤྱོད་ཀྱི་ཆོས་དང་། གླུ་གར་དང་རོལ་མོ་སོགས་ཀྱི་འདོད་ཡོན་གྱིས་རྩེན་པ་བུད་མེད་ཀྱི་སྒྱུ་རྩལ་ལ་རོལ་པ་རྒྱལ་པོའི་ཚུལ་ལྟར་སྤྱོད་པ་རྣལ་འབྱོར་གྱི་རྒྱུད་དང་མིང་སྲིང་སོགས་ལ་བརྟེན་པ་འདོད་པའི་ལུགས་ལྟར་སྤྱོད་པ་ལ་གསང་སྔགས་བླ་མེད་ཀྱི་ཆོས་དང་། དག་པའི་དམ་པའི་ཆོས་མ་ཡིན་ནོ་ཞེས་པ་དང་། རྒྱུ་འབྲས་ཀྱི་ཐེག་ཆེན་ལ་མོས་པ་དག་གིས་ཉན་རང་གི་ཆོས་ནི་འཁོར་བ་ལས་ཐར་བའི་ཐབས་ཡིན་གྱི། བྱང་ཆུབ་ཆེན་པོ་ལ་འཇུག་པའི་ཆོས་མ་ཡིན་ནོ་ཞེས་པའི་སྡང་བས་སྨོད་དེ་དོར་བར་བྱེད་པ་ཡིན་པས། དེས་ན་དེང་སང་བོད་འདིར་ས་དཀར་རྙིང་གསུམ། ཇོ་དགེ་བོ་ཤའི་སྔགས་གསར་རྙིང་བཀའ་གཏེར་སུ་ཡི་ཆོས་ལུགས་ལ་ཡང་འདི་ལྟར་བལྟ་བར་བྱ་སྟེ། ཆོས་དེ་དག་ཐམས་ཅད་གང་ཟག་ཐ་དད་པ་དུ་མའི་བློ་ཚོད་ལ་དཔག་པའི་དགེ་ཚོགས་རྫོགས་བྱེད་སྒྲིབ་པའི་གཉེན་པོར་འགྱུར་བ་ཟབ་ཅིང་གནད་དུ་འགྲོ་བའི་ཆོས་ཡིན་པས། རང་རེའི་བློ་དང་མ་འཚམས་པའི་དབང་གིས་ཆེས་དད་པས་འཇུག་མི་ནུས་པ་ཉམས་སུ་ལེན་པའི་སྐལ་པ་མ་ཐོབ་ན་ཡང་ཆོས་ཚུལ་དེ་དག་ལ་མི་དད་པ་མི་བྱ་སྟེ། བདག་དམ་ཆོས་ཟབ་རྒྱས་ངོ་མཚར་བ་འདི་ད་ལྟ་ཉམས་སུ་ལེན་པའི་སྣོད་དུ་མ་གྱུར་ཀྱང་ཕྱིན་ཆད་ཉམས་སུ་ལེན་པའི་སྣོད་དུ་གྱུར་ཏེ། ཆོས་འདིས་བདག་རྒྱུད་སྨིན་གྲོལ་དུ་གྱུར་ནས་ཆོས་འདིའི་སྣོད་དུ་མ་གྱུར་པ་རྣམས་བདག་གིས་ཆོས་འདིའི་སྟེང་ནས་རྒྱུད་སྨིན་ཅིང་གྲོལ་ནུས་པར་གྱུར་ཅིག་ཅེས་བསམ་པ་སྦྱར་བཞིན་པ་དེ་ལྟར་འགྲུབ་པའི་སྨོན་ལམ་གདབ་པར་བྱའོ། འོ་ན་ཆོས་དེ་དམ་པའི་ཆོས་ཡིན་མིན་ཐེ་ཚོམ་ཟ་བའི་ཚེ་ཇི་ལྟར་བསམ་པར་བྱ་སྙམ་ན་འདི་ལྟར་བལྟ་སྟེ། སྤྱིར་དམ་ཆོས་ཡིན་མིན་དང་ཆོས་སྒོས་ཆོས་ཆོས་སུ་སོང་མ་སོང་ནི་གདུལ་བྱའི་རྒྱུད་ཀྱི་སྐལ་བས་རྟོགས་པ་མ་གཏོགས་ཆོས་ཀྱི་བསྟེན་ཚུལ་གྱིས་ཆོས་ཡིན་མིན་དུ་མི་ཤེས་ཏེ། གང་ཟག་ཁ་ཅིག་ལ་ཆོས་ཀྱི་བསྟེན་ཚུལ་ལ་མཚམས་མེད་སོགས་ཀྱི་ལས་སྒྲུབ་པར་བསྟན་པའི་ཐར་པ་མཆོག་གི་རྒྱུར་སོང་བའང་ཡོད་ལ། གང་ཟག་ཁ་ཅིག་ལ་སྟོང་ཉིད་སྙིང་རྗེའི་ལྟ་སྒོམ་བསྟེན་པས་ཀྱང་ངན་སོང་གི་རྒྱུར་སོང་བ་ཡང་ཡོད་པས། དམ་པའི་ཆོས་གདུལ་བྱའི་ཁམས་དང་བསྟུན་ཏེ་འཆད་པའི་གནད་དུ་འགྲོ་ཚུལ་སངས་རྒྱས་བཅོམ་ལྡན་འདས་ཁོ་ན་དང་དེའི་ཕྲིན་ལས་ལ་མངའ་བརྙེས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་མཁྱེན་པ་མ་གཏོགས། རང་ཅག་རྣམས་ཀྱིས་ཆོས་ལ་ཐེ་ཚོམ་ཟ་བ་ན་གང་ཟག་གཟུ་ལུམ་དུ་སྨྲ་བ་དག་གིས་ལུང་རིགས་ལྟར་སྣང་གི་རྗེས་སུ་འབྲངས་ནས་ཐེ་ཚོམ་གཅོད་པ་དང་སྒྲོ་འདོགས་ཆོད་པ་འགས་བྱས་ནས་ཆོས་ཡིན་མིན་འབྱེད་ཅིང་རྟོག་པ་ན་སླར་ཆོས་སྤོང་གི་ལས་བསགས་པའི་ཉེན་ཡོད་པའི་ཕྱིར། དེས་ན་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་རྣམས་ཀྱི་མཚན་ཉིད་དམ་ཆོས་ཉིད་ནི་དགེའམ་སྙམ་པའང་སྡིག་ཏུ་འགྲོ་བ་དང་སྡིག་གམ་སྙམ་པའང་དགེ་བ་ཡིན་པ་ཡང་ཡོད་དེ། དཔེར་ན་བཅོམ་ལྡན་འདས་དུས་ཀྱི་འཁོར་ལོའི་ཞལ་བཞི་ལས་དངོས་སུ་རིག་བྱེད་བཞིའི་ཆོས་མིན་ལྟར་སྣང་བ་དེ། མུ་སྟེགས་བྱེད་ཀྱི་གདུལ་བྱ་སོགས་ལ་བསྟན་ཀྱང་དེ་ཉིད་རྣམ་གྲོལ་གྱི་རྒྱུའི་དམ་པའི་ཆོས་སུ་སོང་ནས་མུ་སྟེགས་ཅན་ཐར་པར་ཁྲིད་པར་བྱེད་པ་སྐྱེ་བོ་རང་ག་བའི་ཆོས་ཡིན་མིན་བསམ་བརྗོད་ཀྱིས་རྟོགས་པས་ཁྱབ་པར་བྱ་བ་མིན་པའི་ཕྱིར། བདེ་མཆོག་གི་རྒྱུད་ལས་ཟབ་མོའི་ཆོས་ནི་སྟོན་པ་ལ་གལ་ཏེ་མོས་པར་མ་གྱུར་ཀྱང་སྨད་པ་དག་ཏུ་མི་བྱ་སྟེ། ཆོས་ཉིད་བསམ་མི་ཁྱབ་དྲན་བྱ། གང་ཕྱིར་བདག་གི་ཡུལ་མིན་པས། བདག་གིས་ཆོས་ཉིད་མི་ཤེས་ཡིན། རྫོགས་སངས་རྒྱས་དང་དེ་ཡི་སྲས། བདག་ཉིད་ཆེན་པོ་རྣམས་ཀྱིས་མཁྱེན། ཞེས་འབྱུང་བ་ལྟར་ཤེས་པར་བྱའོ། དེར་མ་ཟད་རང་གཞུང་གི་ཆོས་གྲུབ་པའི་མཐའ་དང་དེ་འཛིན་པའི་གང་ཟག་ལ་བརྟེན་ནས་རང་ཕྱོགས་བཟང་བ་དང་གཞན་ཕྱོགས་ངན་པར་འདོད་པའི་ཆགས་སྡང་གི་རྩོད་པ་ནི་རྩོད་པ་ཐམས་ཅད་ཀྱི་ནང་སྡིག་པ་ལྕི་ཤོས་སུ་གསུངས་པ་ཡིན། སངས་རྒྱས་བསྟན་པར་འགྲོ་བའི་ཆོས་སྒྲུབ་པ་ཞིག་ཡིན་ཕྱིན་ཆད། ཡིན་ཕྱིན། རང་གི་ཆོས་དང་གང་ཟག་ཇི་ཙམ་བཟང་བ་ཙམ་གྱིས་གཞན་གྱི་ཆོས་དང་གང་ཟག་ཐམས་ཅད་བཟང་པོར་བསྒྲུབས་ནས་ཆགས་སྡང་གི་རྩོད་པ་ཞི་བར་བྱེད་པ་ལས། རང་དང་རང་གི་ཕྱོགས་བཟང་བས་གཞན་ཕྱོགས་ཟིལ་གྱིས་གནོན་ཏེ་ངན་པར་ཞུགས་པའི་ཆགས་སྡང་གི་རྩོད་པ་རྒྱས་ཤིང་འཕེལ་བར་འགྱུར་ཚུལ་དེ་ནི་སངས་རྒྱས་ཀྱི་བསྟན་པ་མ་ཡིན་པ་ཙམ་དུ་མ་ཟད། བསྟན་པ་ལྟར་བཅོས་ནས་བསྟན་པ་ལ་ལོག་པར་སྒྲུབ་པའི་ཆོས་སྤོང་བའི་ལོག་སྲེད་ཀྱིས་གཏན་ཡོངས་སུ་མྱ་ངན་ལས་མི་འདའ་བ་ཞེས་གསུངས་པའི་གང་ཟག་གི་ལས་ཉིད་དུ་སོང་བའི་ཕྱིར། ད་དེ་ག་རེ་ཟེར་ན། དངོས་གནས་བྱས་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་གང་ཟག་ཅིག་ཡིན་ཕྱིན་ཆད་ལ། རང་གི་ཕྱོགས་དེ་བཟང་བ་དང་། དཔེར་ན་རང་གི་ཆོས་དང་གང་ཟག་དེ་ཇི་ཙམ་བཟང་བ་དེ་ཚོད་ཀྱིས་གཞན་གྱི་ཆོས་དང་གང་ཟག་ཐམས་ཅད་ཀྱང་དཔེ་བཟང་པོ་ཡིན་པར་བསྒྲུབས་ནས། ཕན་ཚུན་པའི་ཆགས་སྡང་དང་ཕྱོགས་རིས་ཀྱི་པའི་རྩོད་པ་ཞེས་པ་དེ་འདྲ་ཅིག་དགོས་པ་རེད། ད་སོ་སོའི་གི་ཆོས་དང་གང་ཟག་བཟང་པོ་ཡིན་པ་དང་ཇི་ཙམ་བཟང་བ་དེ་ཚོད་ཀྱིས་མི་གཞན་དག་པའི་ལ་པའི་ག་རེ་ཞུ། གང་ཟག་གཞན་དག་ལ་ཡ་པའི་ག་རེ་ཞུ། དམན་པར་ལྟ་ཡ་རོ་ཅིག་དང་ངན་པར་ལྟ་ཡ་རོ་དེ་འདྲ་ཅིག་གོང་ནས་གོང་འཕེལ་དུ་འགྲོ་གི་འདུག་ན། ད་དེ་ནས་དེ་ཉེན་ཁ་ཡོད་རེད་ད། ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནས་ཡིན་དུས་ད་དེའི་རྒྱུ་མཚན་ལ་བརྟེན་ད་ཡག་པོ་ཅིག་བྱེད་དགོས་རེད་གསུངས། མདོར་ན་ཆོས་དང་གང་ཟག་དང་དམ་པ་བསྟེན་པའི་དགོས་པ་ནི་ཆགས་སྡང་སོགས་ཀྱི་རྩོད་པ་སྤངས་ཏེ་མངོན་མཐོ་དང་ངེས་ལེགས་སྒྲུབ་པའི་ཆེད་ཡིན། ཆགས་སྡང་གི་ཁ་འཛིན་གྱི་ཆེད་དུ་ནི་འཁོར་བ་དང་ངན་སོང་གི་རྒྱུ་རུ་བྱེད་པའི་ཕྱིར། བསྒྲུབ་བྱ་དང་སྒྲུབ་བྱེད་འགལ་བ་ཉིད་དུ་སོང་བའི་ཉེས་པ་བླ་ན་མེད་པ་ཡིན་ནོ། དེས་ན་བཀའ་གདམས་ལས། སྔོན་ཇོ་བོ་སྙེ་ཐང་ན་བཞུགས་པའི་དུས་བོད་སྟོན་རྣམས་འདུས་ནས་ཆོས་བགྲོ་བ་ལ། ཇོ་བོ་ཐུགས་དགྱེས་ཏེ་རང་ཅག་ཆོས་བགྲོ་བ་ལ་ལྟ་བར་འདོང་ངོ་གསུངས་ནས་གཟིགས་པར་བྱོན་པས། ཁུ་སྟོན་སོགས་ཀྱིས་བོད་ཀྱི་མི་ཆེན་པོ་ལ་ལས་བན་དེ་དང་རྟ་བཟང་ངན་ཁ་འཕྲོག་པས་ཤེས་ཟེར་ཏེ། རང་གི་ཡོན་ཏན་ལ་ང་རྒྱལ་གྱིས་བཟང་པོར་རེ་གཞན་གྱི་ཡོན་ཏན་དམན་པར་གྱུར་བཞུགས་པའི་སྡང་སེམས་ཀྱིས་རྩོད་པ་བྱས་པ་ན་ཇོ་བོ་ཡར་ཞུས། སང་དགོང་བོད་རྣམས་ཆོས་བགྲོ་བ་ལ་འབྲོམ་སྟོན་པས་ཆོས་བགྲོ་བ་ལ་འགྲོ་ཞུས་པས། དེ་འདྲ་ལ་འགྲོ་ཡས་མི་བཏུབ་པ། ཆོས་བགྲོ་བ་ནི་རང་རྒྱུད་ཀྱི་རང་གཞན་གྱི་རྒྱུད་ཡང་དག་པའི་ ཤེས་རབ་སྒྲིབ་པའི་ནང་གི་འཁོན་དང་རྩོད་པ་ཉོན་མོངས་པ་ཞི་བར་བྱེད་པ་ཡིན་པས། དཔེར་ན་ནད་ཀྱི་གཉེན་པོར་སྨན་དང་མེ་ཡི་གཉེན་པོར་ཆུ་འགྲོ་ལྟ་བུ་ཡིན་པ་ལ། ཆོས་འགྲོ་བའི་རང་བཞིན་གྱི་རྨོངས་ཚོགས་ཀྱི་ཉོན་མོངས་པའི་འཁོན་དང་རྩོད་པ་རྒྱས་པར་བྱེད་པ་བྱས་ན་ནི། སྨན་ཉིད་ནད་དང་ཆུ་ཉིད་མེར་འབར་ན་ནད་དང་མེ་གསོད་ཐབས་མེད་པ་ཞིག་ཡིན་ལ། སྔོན་རྒྱ་གར་གྱི་ཡུལ་ཞིག་ན་གཟུ་བོའི་བློས་ཆོས་དང་གང་ཟག་ལ་བརྟེན་པའི་རྩོད་པ་ཞི་བྱེད་ཀྱི་ཆོས་རྣལ་མར་སྟོན་པའི་དགེ་སློང་ཞིག་ཡོད་པ་ཆུ་འགྲམ་དུ་ཀླུ་གཏོར་གཏོང་བ་ན། ཀླུ་སྦྲུལ་མགོ་རོ་ངན་གཏོར་མ་ལེན་ཅིང་བསོད་སྙོམས་འབུལ་བ་ཞིག་ཡོད་སྐད། ཕྱིས་དགེ་སློང་འདིས་དེ་ལྟའི་ཡོན་ཏན་ལ་ང་རྒྱལ་ནས་ཆོས་གང་ཟག་ལ་འགྲན་འཐོར་གྱི་ཚིག་རེ་ཟུང་ཤོར་བས་ཀླུ་ཡི་བསོད་སྙོམས་ལ་འབུལ་བ་སོགས་རྒྱུན་ཆད་པས། དགེ་སློང་དེའི་ཉེ་གནས་དགེ་ཚུལ་ཅིག་ལ་རྨི་ལམ་དུ་ལྷས་ཁྱེད་ཀྱི་དགེ་སློང་དེ་སྔར་སེམས་རྒྱུད་ཞི་བས་དངོས་སུ་གཏོར་མ་སྦྱིན་པ་ཟ་བ་དང་ལེན་ནུས་ན་ཡང་ཕྱིས་དགེ་སློང་དེ་ཁོང་ཁྲོ་བའི་གདུག་པ་ལ་ཀླུ་སྐྲག་སྟེ་བྲོས་ནས་དངོས་སུ་གཏོར་མ་ལེན་མ་ནུས་ཅེས་ལུང་བསྟན་སྐད། ཞེས་སོགས་ཀྱི་ལོ་རྒྱུས་དང་བཅས་ནས་འབྱུང་བ་ཆོས་དང་གང་ཟག་བདག་བསྟོད་གཞན་སྨོད་ཀྱི་རྩོད་པ་ནི་རྣམ་པ་ཐམས་ཅད་དུ་སྤང་བྱ་ཁོ་ན་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་བྱེད་ཀྱི་ལས་གཙོ་བོ་ཡང་གསུངས་པའི་ཕྱིར་དང་། དམ་པའི་ཆོས་སྨྲ་བ་ནང་དུ་འགྱེད་པའི་རྩོད་པ་འདི་ནི་སངས་རྒྱས་ཀྱི་བསྟན་པ་འཇིག་བྱེད་ཀྱི་ལས་སུ་གསུངས་པའི་ཕྱིར། དེའི་སྔོན་གྱི་འཕགས་པའི་ཡུལ་ལ་སོགས་པ་ཆོས་དག་མ་དག་ལ་བརྟེན་པའི་དགེ་འདུན་རྣམས་ལྟ་སྤྱོད་མ་མཐུན་པར་རྩོད་པ་ཆོས་མིན་ཕྱོགས་སུ་འཕེལ་ཏེ་སངས་རྒྱས་ཀྱི་བསྟན་པ་དང་འགལ་བའི་ལྟ་སྤྱོད་ཐོག་ནས་སངས་རྒྱས་ཀྱི་བསྟན་པ་བསྣུབས་པ་དང་། བོད་འདི་བསྟན་པ་སྔ་འགྱུར་གྱི་དུས་སུ་ཡང་སྟོད་སྨིན་པ་དང་རྩེ་སྨིན་པ་ཆོས་ལུགས་གཉིས་ཀྱི་རྩོད་པས་བསྟན་པ་འཁྲུག་པར་བྱས་པ་དང་། བར་སྐབས་སུ་ཡང་འདུལ་བའི་བསྟན་པའི་མེ་རོ་ཁམས་ནས་ལངས་པའི་དུས་སུ་མཁན་བརྒྱུད་ཐ་དད་པའི་གནས་གཞི་སོ་སོར་བཟུང་ནས་ཐང་སྡེ་དང་འབྲི་སྡེ་སོགས་དགེ་འདུན་གྱི་སྡེ་འཁྲུག་གིས་བསྟན་པ་ཉམས་པར་བྱས་པ་དང་། ཕྱིས་སུའང་གསར་འབྲི་དང་བཀའ་གདམས་པ་དང་ཕྱག་ཆེན་པ་དང་དགེ་ལྡན་སོགས་དམ་པའི་ཆོས་སྨྲ་ཚུལ་གྱི་ཁྱད་པར་ལས་གང་ཟག་ཐ་དད་རྒྱུད་འཁྲུགས་ཏེ་སྡོམ་པ་གསུམ་ཆར་བཏང་ནས་དགེ་འདུན་རྣམས་གཡུལ་དུ་ཞུགས་ཏེ་དཀོན་མཆོག་གསུམ་གྱི་རྟེན་བཤིག་པ་དང་། དགེ་འདུན་ཕན་ཚུན་སྲོག་དང་འདུ་སྒོ་འཕྲོག་པ་སོགས་ཀྱི་ལས་ཁ་ན་མ་ཐོ་བ་ཆེན་པོས་སངས་རྒྱས་ཀྱི་བསྟན་པ་རྩ་བ་རྨིང་ནས་མེད་པར་བྱས་པ་ཡང་ཆོས་གང་ཟག་གི་ཁ་འཛིན་རྩོད་པ་འདི་ལ་ཐུག་པས། སྐྱེ་བོ་སངས་རྒྱས་ཀྱི་བསྟན་པ་ལ་དད་པ་རྣམས་ཕྱོགས་འདི་ལྟ་བུའི་ལས་ངན་སྤྱོད་པ་མཐོང་ཐོས་ཙམ་ན་ཡང་རིང་དུ་བྱོལ་བར་བྱ་དགོས་སོ། ཁྱད་པར་དགེ་འདུན་སྡེ་འཁྲུག་བྱེད་པ་ན་བྱེད་པོར་མ་ཟད་ལས་དེར་ཐེ་གཏོགས་མེད་པའི་ཡུལ་དུས་དེར་གནས་པའི་སྲོག་ཆགས་ས་ཀུ་ཙི་ཚུན་ཆད་སེམས་ཅན་དམྱལ་བ་ཆེན་པོར་སྐྱེ་བ་དང་། བསྟན་པ་ལ་གནས་པའི་ཁྲིམས་ལྡན་དེར་གནས་པ་རྣམས་ལམ་ལ་འབད་པ་ཆེན་པོས་བསྒྲུབས་ཀྱང་ས་ལམ་གྱི་ཡོན་ཏན་མི་བྱེད་པ་དང་། ས་ཕྱོགས་དེ་ཉིད་དུ་ཡང་ལོ་ཉེས་པ་སོགས་བཀྲ་མི་ཤིས་པ་དུ་མ་འབྱུང་ཞིང་། ཐ་ན་ས་གཞི་ཐམས་ཅད་ཀྱང་ཚིག་ནས་མྱུ་གུ་ཚུན་སྐམ་པར་འགྱུར་བས་ས་ཕྱོགས་དེ་དགེ་བར་བྱིན་གྱིས་བརླབས་པ་ལ་ཆོས་ཉིད་ཀྱི་བདེན་པ་མཐོང་བ་ཞིག་ཆོས་ཀྱི་འཁོར་ལོ་ལན་གསུམ་བསྐོར་ན་ས་དེ་སོས་པར་འགྱུར་བ་ཞེས་གསུང་རབ་ལས་འབྱུང་ངོ་། འོ་ན་དགེ་འདུན་གྱི་རྩོད་པ་བྱེད་པའི་རྩོད་པ་མ་བྱས་པའི་སེམས་ཅན་ས་ཀུ་ཙི་སོགས་དམྱལ་བ་ལ་ཅི་ལ་འགྲོ་སྙམ་ན། ཡུལ་དུས་འདིར་དགེ་འདུན་རྣམས་སངས་རྒྱས་ཀྱི་བསྟན་པ་ལས་ཉམས་པའི་རྟེན་འབྲེལ་གྱིས་དཀར་ཕྱོགས་ཀྱི་ལྷ་ཡི་མཐུ་སྟོབས་ཉམས་ཏེ་ནག་པོ་བདུད་ཀྱི་ཕྱོགས་རྣམས་ཀྱི་སྟོབས་རྒྱས་ནས་ཡུལ་ཕྱོགས་དེའི་སེམས་ཅན་ས་ཀུ་ཙི་ཚུན་གྱི་རྒྱུན་ལ་གླགས་རྙེད་དེ། དེ་དག་ཉོན་མོངས་པ་ཆེར་སྐྱེས་ནས་ལས་ངན་སྣ་ཚོགས་བསགས་པས་ངན་སོང་དུ་འགྲོ་བ་ལ་དགོངས་སོ་ཞེས་དང་། ཡུལ་ཕྱོགས་དེའི་ས་གསོ་བའི་ཆོས་འཁོར་ལན་གསུམ་བསྐོར་ཞེས་པའི་ཆོས་འཁོར་དེ་ཇི་ལྟ་བུ་ཞིག་གོ་སྙམ་ན། བདེན་པ་མཐོང་བའི་སྐྱེས་བུས་ས་ཕྱོགས་འདིར་དགེ་འདུན་གྱི་འཁྲུག་ལོང་ཆོས་བཞིན་དུ་ཞི་བྱེད་ལན་གསུམ་དུ་བྱས་ནས་གནས་དེར་གནས་པའི་གང་ཟག་སྐལ་བ་དང་ལྡན་པ་རྣམས་བསླབ་གསུམ་ཚུལ་བཞིན་དུ་སྦྱོར་བ་ལ་བཞག་གོ་ཞེས་བཀའ་གདམས་ལས་འབྱུང་ངོ་། ཡང་ཁ་ཅིག་འདི་ལྟ་བུ་འདི་སྙམ་དུ་དམ་པའི་ཆོས་སྨྲ་བ་སྨོད་པ་ལ་ཉེས་པ་འབྱུང་བ་བདེན་མོད། གང་ཟག་བཟང་པོར་གྲགས་པ་སྡིག་པའི་ཆོས་སྤྱོད་ཅིང་སྨྲ་བ་སྨོད་པ་ལ་ཉེས་པ་དེ་དག་མི་འབྱུང་ངོ་སྙམ་ན་དེ་ལྟར་ཡང་མ་ངེས་ཏེ། བྱས་ཙང་ད་གང་ལྟར་ཆགས་སྡང་གི་རྩོད་པ་བྱེད་ཀྱི་ཡོད་མ་རེད། ངས་སྔོན་མ་འདི་འདྲ་ཅིག་ཐུག་པ་རེད། ཨབ་གྷ་ནི་སི་ཐན་ནས་མི་གུ་རུབ་ཅིག་སླེབས་པ་རེད། ད་ཉི་མ་ཐ་མ་ཡིན་ཙང་ཏོག་ཙམ་སྡུག་རུས་རྒྱོབ་ཨ། དུས་ཚོད་རྫོགས་ཚར་ཤག་ཡིན་ན་ཡང་རྒྱ་གར་གྱི་ཆུ་ཚོད་དེ་འགྱིག་བྱེད་དུས་ནང་བཞིན་མནར་ཡག་ཡོད་རེད། ཏོག་ཙམ་འགྲིག་གི་རེད། དེ་ནས། ཨབ་གྷ་ནི་སི་ཐན་ནས་གུ་རུབ་ཅིག་སླེབས་པ་རེད། ད་རྡ་རམ་ས་ལ་སླེབས་པ་རེད། ང་ཐུག་པ་རེད། དེ་དུས་ཙང་ནས་ད་ཨབ་གྷ་ནི་སི་ཐན་ལ་འདི་སྔོན་མ་སངས་རྒྱས་ཀྱི་བྷ་མ་ཡན་བུ་དྷ་ཟེར་དེ་སངས་རྒྱས་ཀྱི་སྐུ་འདྲ་ཆེན་པོ་ཞིག་ཡོད་པ། རྡོ་གི་སྐུ་འདྲ་ཆེན་པོ་ཞིག་དེ་གཏོར་སོང་རེད་པ། ད་ཏཱ་ལི་བན་གྱིས་གཏོར་སོང་ཟེར་མ་རེད་པ་ད། ཏཱ་ལི་བན་གྱིས་གཏོར་སོང་དུས་ཙང་ནས་ད་དེའི་སྐོར་ལ་སྐད་ཆ་བཤད་པ་རེད། བཤད་དུས་ཙང་ནས་ད་ངས་ཁོ་ཚོ་ལ་ཅིག་བཤད་ཁ་བྱས་པ་ཡིན། ང་རང་གི་སེམས་ནས་དྲན་བྱུང་། ད་དེ་བཤད་པ་ལ་ག་ཟེར་བའི་ཁ་ཡག་ངོ་དགའ་རབ་ཅིག་མ་རེད། ད་ངས་བཤད། དེ་སངས་རྒྱས་ཀྱི་སྐུ་འདྲ་ཅིག་ཡོད་པ་དེ་གཏོར་བ་དེ་ང་ཚོ་ཅིག་ནང་པ་སངས་རྒྱས་པ་ཚང་མ་ལོ་ལ་ཡང་བློ་ཕམ་བྱུང་ཡོད་རེད། བློ་ཕམ་བྱུང་ཡོད་རེད། དེ་ཡིན་པས་ན་གཅིག་བྱས་ན་དེ་ཡག་པོ་ཡིན་ན་ཧ་གོ་ས་མ་རེད་ཟེར། ད་གཅིག་བྱས་ན། ག་རེ་ཟེར་ན། ཁ་ཆེ་དེ་ཚོའི་གི་དཀོན་མཆོག་ཟེར་དུས་ཙང་ནས་ཁོ་རང་ཚོའི་ལྷ་ཁང་ནང་ལོགས་ལ་གང་རྟེན་ཟེར་རྩ་ནས་ཡོད་མ་རེད། ཡོད་ཆོག་མ་རེད། དཀོན་མཆོག་དེ་དཀོན་མཆོག་གི་རྟེན་ཟེར་རྩ་ནས་ཡོད་ཆོག་མ་རེད། གཞན་དག་ཕར་བཞག་ནས་ཁོ་རང་ཚོའི་གི་སྟོན་པ་མོ་ཧ་མད། སྟོན་པ་མོ་ཧ་མད་དེ་ཁོ་རང་རི་མོ་བྲིས་ཆོག་མ་རེད། རི་མོ་ལ་བྲིས་ཆོག་གི་མི་འདུག་ གང་གང་བྱེད་ཆོག་མི་འདུག་སྐུ་འདྲ་བཞེངས་ཆོག་གི་ཡོད་མ་རེད། ད་གང་ལྟར་ཁོ་ཚོ་པའི་སྐུ་འདྲ་དེ་ལ་ཡང་ཏོག་ཙམ་ཅིག་མ་དགའ་རུ་བྱུང་ཡིན་པ་འདྲ། དེ་འདྲ་བྱས་དུས་ད་ཁོ་ཚོ་སྐུ་འདྲ་ཏོག་ཙམ་དགའ་གི་ཡོད་མ་རེད། བྱས་ཙང་ད་ང་ཚོ་སངས་རྒྱས་ཀྱི་སྐུ་འདྲ་ཆེན་པོ་རུ་བྱས་པ་ཡིན་དུས་ཙང་ད་དེ་ཁོ་ཚོ་ཏོག་ཙམ་མ་དགའ་ཡིན་པ་འདྲ། བྱས་དེ་གཏོར་བཞག་རེད། ཅི་བྱས་ན་ཡག་པོ་ཡིན་གྱི་རེད། ག་རེ་ཟེར་ན། ནང་པ་དང་ཁ་ཆེ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་བས་ཅིག་བས་གར་ཤོར་ད་དེ་ད་དེ་ཁོ་ཅིག་གཅིག་གིས་ཟེར་ན་སྐུ་འདྲ་བཞག་དགོས་ཡོད། གཅིག་གིས་དེ་སྐུ་འདྲ་བྱས། གཅིག་གིས་དེ་སྐུ་འདྲ་མི་དགོས་ཟེར་དུས་ད་དེ་དཀྱིལ་དེ་ལ་ཡ་བས་སྒྲིབ་བྱེད་འདྲ་བ་ཅིག་གྱང་གི་སོར་ཅིག་སངས་རྒྱས་སྐུ་འདྲ་དེ་ཡིན་པས་དེ་ཁོ་ཕར་གཏོར་བཞག་ཅིག་བྱས་ད་བས་དེ་དངོས་གནས་རེད། ང་ཚོ་ཚང་མ་ལོ་བས་ཧ་ཧུ་ཟེར་ནས་བས་ཕར་ཚུར་ཧ་གོ་ཡ་ར་བ་ཅིག་ཡོང་སྲིད་མདོག་ཁ་པོ་རེད་ད། སྤྱིར་བཏང་སངས་རྒྱས་སྐུ་འདྲ་གཏོར་བ་དེ་ཡག་པོ་རེད་ཟེར་གྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་། ཡང་དེ་བྱས་ནས་ཆགས་སྡང་གི་གཞི་ལ་ཕྱིན་ན་ཆོག་མི་འདུག་བ། དེ་ནས་ཡིན་དུས་ཙང་ནས་ཅི་བྱས་ན་སངས་རྒྱས་སྐུ་འདྲ་གཏོར་བ་ཁོ་རང་པའི་སངས་རྒྱས་ཀྱི་མཛད་འཕྲིན་རེ་ཆགས་བྱས། དེ་ནས་བས་ཅིག་ད་སངས་རྒྱས་སྐུ་འདྲ་ནི་མེད་པ་ད་རྩོད་པའི་གཞི་ཁོ་ནས་མི་འདུག་ད་བྱས་ཙང་ང་རང་ཚང་མ་རོ་བས་ཅིག་ག་རེ་ཞུ་ད་ནང་ཕན་ཚུན་མཐུན་པོ་རུ་བྱེད་ཡ་རུ་ཅིག་ད་དེ་འདྲ་ཅིག་ཡོང་སྲིད། ད་ཡོང་མི་སྲིད་པ་མ་རེད། དེ་འདྲ་ཅིག་ལ་བྱུང་སོང་། བྱས་ཙང་དེའི་སོར་ཅིག་རེད། གང་ལྟར་ང་ཚོ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡང་ཆོས་ལུགས་མི་འདྲ་བ་མང་པོ་ཞིག་ཡོང་བསྡད་ཡ་དེ་སེམས་ཅན་ཐམས་ཅད་ལ་བས་ག་རེ་ཞུ་རེད། ཕན་ཚུན་བས་མཛའ་ཞིང་བརྩེ་བ་དང་ཕན་ཚུན་མཐུན་པ་དང་ཕན་ཚུན་ཞི་བདེ་མཉམ་གནས་ཡོང་ཡ་རུ་ཅིག་ཆེད་དུ་ད་ཆོས་ལུགས་འདི་དེ་བྱུང་བ་རེད་པ། ད་ཡིན་ན་ཡང་ད་ལྟ་ག་རེ་བྱེད་བསྡད་ཡོད་རེད་ཟེར་ན་ཆོས་ལུགས་ཚང་མས་རྩིག་པ་རེ་བརྩིགས་བྱས། རེད་པ། ཞི་བདེ་མཉམ་གནས་ཡོང་ཡ་ཞིག་ད་ཡོད་མ་རེད། ད་པའི་ཕྱོགས་རིས་ཀྱི་རྩིག་པ་བརྩིགས། འདི་ང་ཚོའི་ཕྱོགས་ཡིན། འདི་ཁོ་ཚོའི་ཕྱོགས་ཡིན་པའི་ཕྱོགས་རིས་ཀྱི་རྩིག་པ་བརྩིགས། དེ་ནས་ཆགས་སྡང་གི་པའི་མཚོན་ཆ་འཁྱེར་ཡོང་ནས་དེ་ནས་ག་རེ་བྱེད་བསྡད་ཡོད་རེད། ཨ་ནི་ང་ཚོ་ཅིག་འཛམ་བུ་གླིང་ཞི་བདེ། འཛམ་བུ་གླིང་གི་ཞི་བདེ་དང་འཛམ་བུ་གླིང་གི་ཨ་ནི་ག་རེ་ཞུ་ལྷིང་འཇགས་གཏོར་བཤིག་བྱེད་ཡག་པའི་མཚོན་ཆ་གཙོ་བོ་ཅིག་ཨ་ནི་ཡང་ཅིག་ཆོས་བྱེད་པ་དེ་ཚོའི་གི་ཆོས་ལུགས་ལ་ཕར་ཆགས་སྡང་ཕྱོགས་རིས་བྱས་པ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། དེ་ནས་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་ཅིག་གཞི་རྩའི་གི་དམིགས་ཡུལ་དང་ང་ཚོའི་གི་བྱ་གཞག་ར་བ་གཉིས་པོ་དེ་ག་རེ་ཞུ་བའི་ཁ་ཕྱོགས་སང་སང་ལོག་བྱས་ལས་ཀ་བྱེད་བསྡད་ཡོད་རེད་པ། དེ་ནས་དུས་དེ་ཆོག་གི་མི་འདུག་ང་ཚོ་འཁྲུག་པ་རྒྱག་ཡ་ཆེད་དུ་ཡིན་ན་ཁོ་ཆོས་ལུགས་དགོས་ཡ་གང་མི་འདུག་བ་ད། ཨོ་འཁྲུག་པ་རྒྱག་ཡ་དེ་བསམ་བློ་གཏོང་ཆོག་རེད། འདྲ་མི་འདྲ་བསམ་བློ་བཏང་ཡ་རེད་པ། ད་ཡིན་པ་ནས་ཆོས་ལུགས་དེ་ད་གང་ལྟར་ཅིག་གང་ལྟར་རང་དབང་ཟེར་ཡ་དེ་རེད་འདུག་བ། གཙོ་བོ་དེ་ཅིག་ད་རང་དབང་ཟེར་ཡ་དེ་ལས་ཁོ་སྐོར་གྱི་རིམ་པ་རུ་མང་པོ་བཞག་ཡོད་པ་བྱས། ད་ཐར་པ་ཟེར་ཡ་དེ་གཙོ་བོ་ཅིག་རང་དབང་ཐོབ་ཡ་རུ་ཅིག་རེད་འདུག་བ། རང་དབང་ཐོབ་ཡ་རུ་ཅིག་རང་དབང་གནས་ཚད་འདྲ་མི་འདྲ་ཡོད་པ་བྱས། ད་གང་ལྟར་མི་ཚང་མ་ལ་རང་དབང་ཐོབ་ཡ་ཅིག་དང་ཨ་ནི་བདེ་སྐྱིད་ཐོབ་ཡ་ཅིག་དང་ད་ག་ནང་བཞིན་པའི་མཐར་ཐུག་གི་པའི་ག་རེ་ཞུ་བ་ག་རེ་ཞུ་ད་ཅིག་གྲུབ་འབྲས་རུ་ཅིག་སོན་ཡ་ཅིག་དེ་འདྲ་ཅིག་གི་ཆེད་དུ་ཨ་ནི་ཆོས་ལུགས་མང་པོ་དེ་ཨ་ནི་ཅིག་ཡོང་བསྡད་ཡོད་རེད། དེ་ལ་དད་མོས་བྱེད་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་དེ་དམིགས་ཡུལ་དེ་ལ་འགལ་ཟླར་ཕྱིན་ནས་ཨ་ནི་མ་ལས་ཀ་མང་པོ་བྱས། ད་དེ་ཆོག་མི་འདུག་ཡོད། ད་དེ་ཚོ་གཡུག་ཤོག་ཨ། ཡང་ཁ་ཅིག་དེ་ཉོན་ཚོ་དམ་པའི་ཆོས་མང་ན་ད་དེ་དེ་ཡང་མ་ངེས་ཏེ། རྟེན་གང་ཟག་བཟང་པོར་གྲགས་པའི་སྡིག་ལས་སུ་བསགས་པའི་ཆ་ནས་སྨད་པར་བྱེད། དེའི་རྒྱུད་ལ་དགེ་བའི་ལས་བཟང་པོའང་ཡོད་པས་རྟེན་གང་ཟག་ལ་སྨད་པ་དེའི་རྒྱུད་ཀྱི་བསྟན་པ་དགེ་ཆོས་ལ་སྨད་པར་འགྱུར་བ་ཉིད་ཀྱི་ཕྱིར། དཔེར་ན་སྦྱིན་པ་ལས་འདུས་བྱས་པའི་སངས་རྒྱས་ཀྱི་སྐུ་གཟུགས་བྱས་པ་འདུས་མ་བྱས་ཀྱི་སངས་རྒྱས་ཀྱི་སྐུ་ཞེས་པའི་སྡིག་པ་ལྡོག་པར་འགྱུར་བ་བཞིན་ནོ། ད་འདི་ག་རེ་ཟེར་ན་ཁ་ཤས་ཀྱིས། ད་ཁྱོད་རང་བཤད་པ་ནང་བཞིན་རེད། དམ་པའི་ཆོས་སྨྲ་བ་ལ་སྨོད་ན་ད་ཉེས་པ་འབྱུང་བ་འདི་བཤད་བདེན་པ་རེད། ཡིན་ན་ཡང་པའི་གང་ཟག་བཟང་པོ་ཡིན་མདོག་མདོག་བྱེད་མཁན་དོན་དག་རྡོག་རྡོག་པའི་སྡིག་པ་བསགས་བསྡད་མཁན་དེ་ཚོ་ལ་པའི་ཏིག་ཙི་པའི་ག་རེ་ཞུ་སྨད་ར་བཏང་པ་ཡིན་ན་ཡང་འགྲིག་གི་རེད་བ་ཟེར། དེ་ཁོ་སྨད་ར་གཏོང་གོ་ཆོད་པ་རེད་བ་ཟེར། ཁོ་རང་སྨད་ར་གཏོང་ཡག་ཅིག་ཡོད་ནས་སྨད་ར་བཏང་པ་རེད་བ་ཟེར་ན་དེ་ངེས་པ་ཡོད་མ་རེད། དཔེར་ན་གང་ཟག་གཅིག་ལ་སྨད་པ་བཏང་པ་ཡིན་ན་གང་ཟག་དེའི་རྒྱུད་ལ་བཟང་པོའི་ལས་དེ་འདྲ་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་གང་ཟག་དེ་ལ་སྨད་པ་ལ་བརྟེན་ནས་གང་ཟག་དེའི་རྟེན་གང་ཟག་ལ་སྨད་པ་ལ་བརྟེན་ནས་དེའི་རྒྱུད་ཀྱི་བསྟན་པ་དགེ་བའི་ཆོས་ཐམས་ཅད་ལ་སྨད་པར་འགྲོ་གི་ཡོད་རེད། དཔེར་ན། སྦྱིན་པ་ལས་བྱས་པའི་སངས་རྒྱས་ཀྱི་སྐུ་གཟུགས་བཤིག་པ་ཡིན་ན་འདུས་མ་བྱས་ཀྱི་སངས་རྒྱས་ཀྱི་སྐུ་གཟུགས་བཤིག་པའི་སྡིག་པ་ཐོབ་ཀྱི་ཡོད་རེད་བ། སངས་རྒྱས་ཀྱི་སྐུ་དངོས་གནས་དེ་མ་རེད་པ། ཡིན་ན་སྦྱིན་པ་ལས་བྱས་པའི་འདུས་བྱས་ཀྱི་སངས་རྒྱས་ཀྱི་སྐུ་དེ་བཤིག་ཡོང་དུས་ཙང་འདུས་མ་བྱས་ཀྱི་སངས་རྒྱས་ཀྱི་སྐུ་བཤིག་པའི་དེ་སྡིག་པ་དེ་ཐོབ་ཀྱི་ཡོད་རེད། ད་ག་ནང་བཞིན་རྟེན་གང་ཟག་དེ་ལ་སྨད་པ་ལ་བརྟེན་ནས་ཁོ་བསྟན་པ་དེའི་རྒྱུད་ལ་ཡོད་པའི་དགེ་བའི་ཆོས་ཐམས་ཅད་ལ་སྨད་པར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ སྨད་པ་གཏང་རྒྱུ་ཡོད་མ་རེད། ཡང་གང་ཟག་བཟང་པོར་གྲགས་པ་ལ་མི་དགེ་བའི་ལྟ་སྤྱོད་ཚུལ་མ་ཡིན་པ་ལ་ཞུགས་པ་ཞིག་ལོག་པར་བསྟན་ནས་སྨད་པ་མི་རུང་སྟེ། འཇིག་རྟེན་དུ་གང་ཟག་བཟང་པོའི་སྤྱོད་པ་ཆེས་ངན་པ་ཅིག་ཀྱང་སེམས་ཅན་གྱི་ཕན་བདེའི་དོན་བྱེད་པར་འགྲོ་བ་ཡང་ཡོད་ལ། འཇིག་རྟེན་ན་གང་ཟག་ཆེས་ངན་པའི་སྤྱོད་པ་ཤིན་ཏུ་ལེགས་པ་བསྟེན་ན་སངས་རྒྱས་ཀྱི་བསྟན་པ་བཤིག་པའི་བདུད་ལས་སུ་འགྲོ་བ་ཡང་ཡོད་པས། གང་ཟག་བཟང་ངན་དུ་བརྗོད་པའི་སྤྱོད་པ་ལེགས་ཉེས་རང་གི་ཆོས་ཀྱི་སྦྱིན་པར་མ་གྱུར་པ་མི་ཤེས་པའི་ཕྱིར། ད་དཔེར་ན་གང་ཟག་བཟང་པོ་དེ་འདྲས་ཡང་པའི་ལྟ་སྤྱོད་ལོག་པ་དེ་འདྲས་བྱས་ཡོང་ན་དེ་ལ་སྨད་པ་ཡང་རུང་གི་མ་རེད། དཔེར་ན། འཇིག་རྟེན་དུ་གང་ཟག་བཟང་པོ་དེ་འདྲས་ཀྱི་སྤྱོད་པ་ངན་པ་ཞེ་པོ་དེ་འདྲས་བྱས་ཡོང་ན་དེ་པའི་ག་རེ་ཟེར་ཕན་བདེའི་དོན་ཆེན་པོར་འགྲོ་བ་ཡང་ཡོད་རེད། གང་ཟག་ངན་པ་དེ་འདྲས་ཀྱི་སྤྱོད་པ་བཟང་པོ་བྱས་ཡོང་ན་ད་དེ་ཡང་བསྟན་པ་བཤིག་ཡག་ཉེན་ཁ་ཡང་ཡོད་རེད་ད། མི་སྡུག་ཅག་དེ་འདྲས་ཀྱི་པའི་ལས་ཀ་ཡག་པོ་དེ་འདྲས་བྱས་ཡོང་ན་ཁྱད་མཚར་དེ་འདྲས་ཆགས་འདུག་འདུག་དེ་འདྲ་ཡིན་དུས་ཙང་ད་དེ་འདྲས་ཡོང་ཡོད་རེད། དེ་འདྲས་གང་ཟག་བཟང་ངན་ཧ་གོ་མ་རེད། གལ་ཏེ་བྱང་ཆུབ་སེམས་དཔའ་ལྟ་བུ་བཟང་པོ་ཡིན་ན་དེ་ལ་སྡང་བའི་སྨོད་པ་སོགས་ཀྱིས་སེམས་ཅན་དམྱལ་བ་ཆེན་པོ་སྐྱེ་བའི་རྒྱུ་ཡིན་པས། མདོ་ལས་ཕྱོགས་བཅུའི་སེམས་ཅན་ཐམས་ཅད་ཀྱི་མིག་ཕྱུང་བ་བས། བྱང་སེམས་ལ་ཁོང་ནས་ཁྲོས་ཏེ་བལྟས་ན་སྡིག་ཆེ་བར་གསུངས་པའི་ཕྱིར་རོ། མདོ་གཅིག་གི་ནང་ལོགས་ལ་ཡང་དེ་ནི་བས། ཕྱོགས་བཅུའི་སངས་རྒྱས་ཐམས་ཕྱོགས་བཅུའི་སེམས་ཅན་ཐམས་ཅད་ཀྱི་མིག་བཏོན་བཞག་པ་ལས། ཨ་ནི་བྱང་ཆུབ་སེམས་དཔའ་གཅིག་གིས་ལ་ཡང་ཁོང་ཁྲོའི་སྒོ་ནས་མིག་ལོག་ཅིག་བལྟས་བཞག་དེ་ཉེས་པ་ཆེ་གི་རེད་ཟེར་དེ་འདྲ་གསུངས་ཡོད་རེད། དེས་ན་ཐེག་པ་ཆེན་པོའི་གང་ཟག་གྲོག་སྦུར་སོགས་གང་གི་ཁྲོད་དུ་ཡང་མི་གཡོ་མི་ཤིགས། གང་ཟག་སུ་ལ་ཡང་སྐྱོན་གྱི་ཆ་ནི་མི་གདགས་པས། དད་པས་དགེ་བའི་འབྲེལ་འཇོག་མི་ཐུབ་ཀྱང་། བཏང་སྙོམས་ཁོ་ནར་འཇོག་དགོས་པ་ཡིན་ན། དགེ་བའི་བཤེས་གཉེན་སྣེའུ་ཟུར་པའི་ཞལ་ནས། དེང་སང་ཐམས་ཅད་ཀྱིས་ཉམས་སུ་ལེན་ཆོས་ཟད་པ་སྐད་བྱས་ནས་ཆོས་ལ་མི་ཞུ་དགུ་ཞུ་མ་ཐོབ་དགུ་ཐོབ་བྱས་པ་རྐྱང་པར་འདུག་དེའི་ནང་ནས་ངས་འདི་ཉམས་སུ་ལོན། འདི་ཉམས་སུ་མ་ལོན་པ་འདུག་སྙམ་པ་ཙམ་ཡང་མི་འདུག་དེའི་ནང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་བ་ཤ་སྟག་ཁ་ནས་འདོན་བཞིན་པ་ལ། རང་གི་སྐྱབས་ཞུས་པའི་མཁན་སློབ་དགེ་འདུན་སོགས་ལ་སྐུར་བ་མི་འདེབས་པ་གཏན་མ་མཐོང་བས་སྡུག་ཆུ་འདི་ཁོ་ནས་དམྱལ་བར་སྐྱུར་བ་འདུག་བདག་ལ་ཤ་ཚ་བ་ཞིག་ཡོད་ན་ཁ་འདི་ལ་ལྕགས་བཅུག་སྟེ་ལྡེ་མིག་གཞན་ལ་བསྟན་ནས་བཟའ་བཏུང་བྱས་ཙ་ན་ཁ་ཆེ་བ་ཞིག་ཡིན་ནའང་སྙམ་པ་བྱུང་གསུངས། ད་དགེ་བའི་བཤེས་གཉེན་སྣེའུ་ཟུར་པས་ག་རེ་གསུངས་ཟེར་ན། ད་པས་དཀོན་མཆོག་གསུམ་སྐྱབས་སུ་འགྲོ་གི་ཡིན་ཟེར་མཁན་རྐྱང་རྐྱང་འདུག་སྐྱབས་སུ་མཆི་ཟེར་མཁན་རྐྱང་རྐྱང་འདུག་སྟེ། སོ་སོའི་སྐྱབས་ཞུས་པའི་མཁན་སློབ་དགེ་འདུན་ལ་སྐུར་བ་མི་འདེབས་མཁན་ཞེ་དྲག་མི་འདུག་སྐུར་བ་འདེབས་མཁན་རྐྱང་རྐྱང་རེད་འདུག་དེ་ནས་ད་གཞན་དག་གང་དགོས་ས་མ་རེད། སྡུག་ཆུ་ཐོག་འདི་གཅིག་པུས་དམྱལ་བར་བཏང་བཞག་ས་རེད། དེ་འདྲ་ཡིན་དུས་ཙ་ན་ད། ང་ལ་པའི་ཤ་ཚ་སྙིང་རྗེ་ཡོད་མཁན་ཅིག་ཡིན་ན། ཁ་འདི་ལ་པའི་ལྕགས་ཅིག་སྒོ་ལྕགས་ཅིག་བརྒྱབ་ནས་ལྡེ་མིག་དེ་མི་གཞན་དག་ལ་སྤྲད་ནས། དེ་ནས་ཁ་ལག་ཟ་རན་དུས་ཙང་དེ་ནས་སྒོ་ལྕགས་དེ་ཆད་ན་སྙམ་པ་འདྲ་དེ་འདྲ་ཅིག་ཡོང་གི་འདུག་ཚོར་བ། ཐེག་པ་ཆེན་པོའི་ལྟ་སྤྱོད་མ་ཡིན་པ་ལ་ཡིན་པར་སྨྲས། དེ་དག་གི་དུས་སུ་ཐེག་པ་ཆེན་པོའི་ལྟ་སྤྱོད་སྤང་བའི་ལས་སོགས་པར་མི་འགྱུར་རོ་སྙམ་ན། ད་འདི་ལས་སླ་པོ་ཚར་སོང་མ་ད། དངོས་གནས་དྲང་གནས་ལྟོས་ཨ། ཨོ་ཚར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 ་འགྲོ་ཚར་འགྲོ་འདུག་བ། ཚར་འགྲོ། ཡ་ཁྱད་མཚར་འདི་ག་འདྲ་རེད་སོང་རེད་མདོ་ལས། དེ་མོད་ཀྱི་ཐེག་པ་ཆེན་པོའི་ལྟ་སྤྱོད་ལས་འགལ་བ་སྒྲུབ་པའི་གང་ཟག་ལ་སྙིང་རྗེ་ཆེན་པོས་རང་གཞན་ལྟ་སྤྱོད་ལས་ལོག་པར་གསུངས་ཤིང་བསླབ་བྱ་ལ་ཆོས་འཇུག་པ་གུས་པར་འཇུག་པ་དེ་དེ་ལ་དང་བ་གུས་པས་ཤུགས་ནི་དམའ་འབེབས་པ་སོགས་ཀྱི་ལས་མི་གསོག་པའི་སྙིང་རྗེའི་གནས་སུ་གྱུར་པའི་སེམས་སྡུག་བསྔལ་ཅན་དེ་དག་ལ་ཆེས་ཆེར་སྡུག་བསྔལ་དང་བྲལ་བ་བདེ་བ་དང་ལྡན་པའི་ཐབས་ཤེས་ལ་གུས་པ་ཆེན་པོས་དམིགས་ཏེ་གང་ཟག་དེ་དག་ལ་མངོན་མཐོ་ངེས་ལེགས་སུ་གྱུར་པའི་ཆོས་དང་གང་ཟག་གི་དགྱེས་བཀུར་བྱེད་ཅིང་བསྟོད་པར་བྱེད་པས་ན་རང་གཞན་གཉིས་ཀྱི་རྒྱུད་ཉམས་པར་བྱེད་པའི་ཉེས་པ་ཡོད་པ་མ་ཡིན་ཏེ། ཡང་ཐེག་པ་ཆེན་པོའི་ལྟ་སྤྱོད་ཀྱི་གྲུབ་མཐའ་རྣམ་པར་དག་པ་མ་དག་ཀྱང་རང་རིག་ཤེས་རབ་ཀྱིས་དཔྱད་མི་ནུས་པས་ཐེག་པ་ཆེན་པོའི་ལྟ་སྤྱོད་གྲུབ་མཐའ་ལ་འཁྲུལ་མེད་དུ་འགྲེལ་པ་ལུང་བསྟན་པའི་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ཀྱི་ལུགས་སྲོལ་ཐེག་པ་ཆེན་པོའི་ལྟ་སྤྱོད་གང་འཛིན་པ་དེ་ལ་རང་རིག་དབང་རྟུལ་བས་དད་པའི་རྗེས་སུ་འབྲངས་ནས་གུས་པ་ཆེན་པོའི་རྗེས་སུ་འཇུག་རིགས་པ་ལས་རང་བློ་དང་མ་འཚམས་པའི་སྐུར་བ་འདེབས་ག་ལ་ནུས། འོ་ན་ཀླུ་སྒྲུབ་དང་ཐོགས་མེད་ཀྱི་ལྟ་སྤྱོད་གྲུབ་མཐའ་འགལ་འཁྲུལ་མེད་གང་ཡིན་ལ། གཞན་མ་དད་ན་སུ་ཡི་ཕྱོགས་ལ་དད། ཆེས་དད་པར་བྱ་ཞིང་སུ་ཡི་ཕྱོགས་ལ་བཏང་སྙོམས་སུ་བྱ་སྙམ་ན། གངས་ཅན་འདིར་རྒྱལ་བས་ལུང་བསྟན་པ། ཆོས་རྒྱལ་ལོ་པཎ་རྣམས་ཀྱིས་ཀླུ་སྒྲུབ་དང་ཐོགས་མེད་ཀྱི་ལུགས་སུ་བཀས་བཅད་པའི་ལྟ་སྤྱོད་དེ་ལ་དད་པར་བྱ། གསར་དུ་ཡི་དམ་གྱི་ལྷས་ལུང་བསྟན་པར་གྲགས་པ་དང་བསྒོམས་པའི་ཉམས་རྟོགས་སམ་གཞུང་ལུགས་ལ་ཐོས་བསམ་བྱས་པའི་ཤེས་རབ་ཀྱི་རྩལ་དུ་ཐོན་པའི་ཀླུ་སྒྲུབ་དང་ཐོགས་མེད་ཀྱི་ལྟ་སྤྱོད་ནི་འདིའོ་ཞེས་སྔར་གྱི་སྒྲོས་དང་མི་མཐུན་པ་དག་ནི་བཏང་སྙོམས་སུ་བཞག་དགོས་ཏེ། བསྟན་པ་དག་མ་དག་སོགས་ཀྱི་ཚད་མ་ལ་བརྟེན་ནས་འཇོག་དགོས་པའི་ཆོས་ལུགས་རྙིང་པ་དག་ནི་སྔར་ཉིད་ནས་རྒྱལ་བས་ལུང་བསྟན་པའི་ཆོས་རྒྱལ་ལོ་པཎ་རྣམས་ཀྱིས་འཇིག་རྟེན་ན་གྲགས་ཤིང་གསལ་བར་བྱེད་པའི་ཚད་མས་གྲུབ་པའི་ཕྱིར་རོ། དོན་འདི་ལྟ་བུ་ལ་དགོངས་ནས་རྒྱ་མ་སངས་རྒྱས་དབོན་སྟོན་གྱིས་སྨོན་ལམ་འདི་མཛད་པ་ནི། ས་དང་ཆོས་ལུགས་དག་ལ་མི་རྩོད་ཅིང་། འདྲ་མིན་ཆོས་ལུགས་ངན་པ་མེད་པ་དང་། སྔོན་གྱི་ཆོས་ལུགས་བཟང་པོ་འཛིན་བྱེད། ཀུན་ཀྱང་སྐུ་གསུམ་མྱུར་དུ་ཐོབ་པར་ཤོག་ཅེས་གསུངས་སོ། ད་ཚར་སོང་། དངོས་གནས། ཚར་ས་མ་རེད་བསམ་གྱི་འདུག་ཚར། ད་དེ་རིང་ཡིན་དུས་ཙང་ནས་དེའི་མགོ་དེ་ལ་ད་དུང་ཁ་ཤས་ཅིག་ངས་མགོ་ནས་མཐར་ཆགས་སུ་འགྲོ་ཡོད་མ་རེད། ཁ་ཤས་ཅིག་ད་དུང་འདོན་རྒྱུ་བསྡད་ཡོད་རེད། ད་རྗེས་མ་མི་རྟག་པ་ཆེན་པོ་མ་བྱུང་ན་མ་འོངས་པ་ལ་མུ་མཐུད་ནས་ཅིག་འདོན་ཆོག་ཨ་རབ་བྱེད་དགོས་རེད། ད་མི་རྟག་པ་ཆེན་པོ་བྱུང་ན་ད་ག་རེ་རེད་ཧ་གོ་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཕལ་ཆེར་དེ་འདྲའི་རབ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ད་ད་རེས་ཁྲི་སྟོང་བརྒྱ་རྩ་ རྒྱལ་བའི་དབང་པོ་ཀརྨ་པ་མི་བསྐྱོད་རྡོ་རྗེས་མཛད་པའི་ཅིག་གདམས་ཁྲིད་མན་ངག་གི་རིམ་པ། འཆི་མེད་བདུད་རྩིའི་ལྗོན་བཟང་ཟེར་ན་འདྲ་འདུག་ཡོངས་གྲགས་ལ་པའི་ཁྲིད་ཐུང་བརྒྱ་རྩ་ཟེར་བའི་ཡོངས་སུ་གྲགས་བསྡད་པ་འདི། ག་རེ་ཟེར། ཁྲིད་ཁ་ཤས་ཅིག་མར་པའི་ག་རེ་ཟེར། རྣམ་པ་ཚོས་ཅིག་སྙན་ལམ་དུ་མར་ལྗགས་སྒྲོག་ཞུ་བའི་ཀློག་ཐུབ་པ་རེད་པ། འདི་འདྲ་ཅིག་གི་གོ་སྐབས་བཟང་པོ་བྱུང་བ་དེ་ང་རང་ཡིན་ན་ཡང་ཅིག་སྐལ་བ་བཟང་པོ་ཡིན་སྙམ་པ་རེད་པ་ཅིག་དང་། ཨ་ནི་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རེད། ང་རང་ཚོ་ད་ལྟ་པའི་ཅིག་བློ་རུ་བདེ་བྱས་བསྡད་དེ་ཡོད་རེད་པ། ད་མང་ཆེ་ད་ཅིག་སོ་སོའི་གདོང་པ་གང་དེ་མ་གཏོགས་མཐོང་གི་ཡོད་མ་རེད། ད་སོ་སོའི་གི་ཁོར་ཡུག་དེ་མ་གཏོགས་མཐོང་གི་ཡོད་མ་རེད། དེ་རིང་དུས་སང་ད་བློ་རུ་བདེ་བྱས་ཅིག་སོ་སོའི་དེ་ཧ་རུ་ལས་བྱས། ཨ་ནི་ད་དེ་ཡིད་རུ་ཚིམ་བྱས་བསྡད་དེ་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཅིག་བསམ་བློ་བཏང་པ་ཡིན་ན། ཨ་ནི་དེ་ནི་བཀྲ་མི་ཤིས་པ་དང་། དེ་ནས་ཅིག་ལོ་མ་ལེགས་པ་སྟེ་ག་རེ་ཟེར། གྲ་མ་འགྲིག་པ་གནས་ཚུལ་མང་པོ་ཅིག་གོ་ཡ་ཡོད་རེད། ལྷག་པར་དུ་ངས་ཁ་སང་སྔོན་དུ་ཞུས་པ་ནང་བཞིན་སེམས་ཅན། སེམས་ཅན་ད་སྤྱི་བཏང་འཛམ་བུ་གླིང་འདིའི་ཐོག་ལ་ཡང་སྐྱེ་དངོས་ཀྱི་རིགས་ས་ཡ་མང་པོ་ཡོད་རེད། དེའི་ནང་ནས་ང་རང་ཚོ་མི་ཡི་གི་རིགས་ཐམས་ཅད་གཅིག་ཏུ་བསྡོམས་པ་ཡིན་ན་དེ་སྐྱེ་དངོས་ཀྱི་རིགས་ས་ཡ་མང་པོའི་ནང་གི་རིགས་གཅིག་ཙམ་གཅིག་པོ་རེད། དེ་མ་ཡིན་པ་ད་སྐྱེ་དངོས་ཀྱི་རིགས་ས་ཡ་མང་པོ་ཡོད་བསྡད་པ་གཅིག་དང་། དུད་འགྲོའི་རིགས་ད་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་བསྡད་པ་འདུག་སེ་ཡིན་པ་རེད། ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ཡང་ང་ཚོ་འཛམ་བུ་གླིང་གི་པའི་དཔོན་པོ་ཟེར་ན་འདྲ་འདུག་འཛམ་བུ་གླིང་གི་བོ་སི་རེད་པ། དེ་ང་ཚོ་དེ་ད་མིའི་རིགས་དེ་ཆགས་བྱས། ཨ་ནི་མིའི་རིགས་ཀྱི་པའི་ག་རེ་ཟེར་ཅིག་སེམས་ཅན་གཞན་ལ་ཡང་མཐོང་ཆུང་བརྙས་བཅོས་རེ་བྱས། ད་ནང་བཞིན་སེམས་ཅན་དུད་འགྲོའི་རིགས་སུ་གྱུར་པ་མང་པོ་ཞེ་པོ་ཅིག་ང་རང་ཚོ་ཅིག་ལྟོ་གོས་ཀྱི་ཆེད་དུ་དེ་ནས་པའི་མནར་གཅོད་ཚད་མེད་མྱོང་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གལ་ཏེ་ང་རང་ཚོ་ཅིག་ཆོས་རྣམ་པར་དག་པ་ཅིག་བསྒྲུབས་ནས། དང་པོ་སྔོན་ལ་ཡང་ངས་ཁ་སང་ཞུས་པ་ནང་བཞིན་མི་བཟང་པོ་ཅིག་དང་བསམ་པ་བཟང་པོ། ད་བྱང་ཆུབ་ཀྱི་སེམས་ཅིག་དང་སྔོན་ལ་མ་བྱུང་ནས་མི་བསམ་པ་བཟང་པོ་ཅིག་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བ་ཅིག་དང་། སྤོང་བ་རུ་ཅིག་འཚེ་བ་སྤོང་བ་རུ་བྱུང་ནས་ག་ལ་གང་ས་ཡག་པོ་ཡོང་གི་རེད། ད་གང་ལྟར་ཡང་མདོར་ན་མི་བཟང་པོ་རུ་ཅིག་ཆགས་ཐུབ་ཡག་ཅིག་དང་། ཨ་ནི་ཅིག་གཞན་ཕན་གྱི་བསམ་པ་ཅན་རུ་ཆགས་ཐུབ་ཡག་ཅིག་ད་མདོར་ན་སེམས་ཅན་མགོན་མེད་པ་དེ་དག་གི་མགོན་དང་། སྐྱབས་མེད་པ་དེ་དག་གི་སྐྱབས། དཔུང་གཉེན་མེད་པ་དེ་དག་གི་དཔུང་གཉེན་སུ་འགྱུར་ཐུབ་པ་རུ་དེ་འདྲ་ཞིག་བྱུང་བ་ཡིན་པས་ན། ཨ་ནི་ད་རིང་ངས་ཅིག་པའི་ཆོས་བཤད་ཡག་དེ་ལས་པའི་དོན་དག་ཡོད་པ་རེད་པ་ཅིག་འདུག་ཟེར་བ་ཡོང་ས་རེད་བསམ་ས་རེད་པ་ཅིག་དྲན་གྱི་འདུག་མཚམས་མཚམས་ངས་དེ་འདྲ་དྲན་ཏེ་ང་རང་པའི་སྤུ་གུའི་བསམ་བློ་ཞིག་རེད་པ། ང་མཚམས་མཚམས་ངའི་བསམ་བློ་དེ་སྤུ་གུའི་བསམ་བློ་ཞིག་རེད་ད། ད་ངས་པའི་དུད་འགྲོ་དེ་ཚོའི་པའི་ཚབ་རེ་བྱས་བྱས། ཨ་ནི་པའི་རེ་སྐུལ་རེ་ཞིག་ཞུས་ན་མ་གཏོགས་འགྲིག་ས་མ་རེད་བསམ་ས་རེད་པ་ཅིག་མཚམས་མཚམས་དྲན་ཡོང་འདུག་ད་དུད་འགྲོ་དེ་ཚོའི་ཁ་གྲག་ཐུབ་ཀྱི་མ་རེད་པ། ད་དེ་སེམས་ནང་ལ་ག་རེ་དྲན་བསྡད་ཡོད། སྡུག་བསྔལ་ག་འདྲས་ཡོད། ཚོར་བ་ག་འདྲས་ཡོད། ད་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ངས་ཅིག་དེ་ད་ཡིན་ན་ཡང་ད་ངས་ཅིག་ཚབ་རེ་བྱས་བྱས་ག་རེ་ཟེར་ད་ཅིག་སྐད་ཆ་རེ་ཞིག་བཤད་དགོས་ས་རེད་བསམ་བསམ་རེ་ཅིག་མཚམས་མཚམས་དེ་འདྲ་རེ་དྲན་ཡོང་འདུག་ད་གང་ལྟར་ཡང་། སྐྱབས་མེད་མགོན་མེད་ཀྱི་སེམས་ཅན་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་དག་ཐམས་ཅད་ལ་ཡོད་པའི་ག་རེ་ཟེར། ང་རང་ཚོ་ཅིག་དགེ་བའི་བསམ་པ་སྣ་གཅིག་དང་གཞན་ཕན་གྱི་བསམ་པ་སྣ་གཅིག་ཅིག་སྐྱེས་པ་ཡིན་ན་ཡང་། ད་ཁོ་ཚོ་ལ་ལྟོས་པ་ཡིན་ན་དངོས་གནས་དྲང་གནས་པའི་རིན་ཐང་ཆེན་པོ་ཞེ་པོ་ཅིག་དང་། དགོས་མཁོ་ཆེན་པོ་ཞེ་པོ་ཅིག་དང་། དེ་ད་ག་ནང་བཞིན་པའི་ཁ་ཚ་དགོས་གཏུགས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་སོ་སོ་གཅིག་པུའི་གནས་སྟངས་ལ་བསམ་བཏང་པ་མ་ཡིན་པ། སེམས་ཅན་གཞན་གྱི་གནས་སྟངས་ལ་བསམ་བཏང་པ་ཡིན་ན། ཨ་ནི་གཞི་ནས་ཅིག་ག་རེ་ཟེར་ཅིག་སོ་སོ་ཅིག་ཆོས་བྱེད་ཡག་དེ་གལ་ཆེན་པོ་ཅིག་དང་དོན་སྙིང་ཡོད་པ་ཅིག་དང་། ཨ་ནི་ད་རིན་ཐང་ཡོད་པ་ཅིག་རེད་འདུག་བསམ་བསམ་རོགས་ཅིག་དྲན་ཡོང་འདུག་ཨ། བྱས་ཙང་མཚམས་མཚམས་མི་ཚེ་ཟེར་ཡག་དེ། མི་ཚེའི་སྙིང་པོ་ཟེར་ཡག་དེ་སོ་སོའི་གི་ལུས་འདོམ་གང་གྲུ་བཞི་དེའི་ནང་ལ་མི་ཚེའི་སྙིང་པོ་ཟེར་ཡག་དེ་མཚམས་མཚམས་རྙེད་ཐུབ་ཀྱི་མི་འདུག་ག་མི་ཚེའི་སྙིང་དོན་ཟེར་ཡག་དེ། མི་ཚེ་ཟེར་ཡག་དེ་གང་ལྟར་བས་ཅིག་སྡོམ་པ་རེ་དྲ་བ་ནང་བཞིན་རེད། ཚང་མ་ལོ་ལ་འབྲེལ་བ་ཡོད་བསྡད་པ་རེད་ཅིག་སེམས་ཅན་གཅིག་གཅིག་ཚང་མ་ལོ་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད། བྱས་ཙང་མཚམས་མཚམས་ཅིག་སོ་སོའི་རིན་ཐང་དེ་སོ་སོའི་སྟེང་ནས་མ་རྙེད་པ་ཡིན་ན་ཡང་སེམས་ཅན་གཞན་གྱི་སྟེང་ནས་ཨ་ནི་ཡང་ཅིག་སོ་སོའི་རིན་ཐང་རབ་དང་སོ་སོ་གལ་ཆེ་ཆུང་རབ་དེ་སེམས་ཅན་གཞན་གྱི་སྟེང་ནས་ཧ་གོ་ཐུབ་ཡ་རབ་ཅིག་ཡོང་ཐུབ་འདུག་ག་དེ་ནས་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཞུ་བས། ད་རེས་ཅིག་བཤད་གྲྭ་བ་དང་མང་པོ་ཅིག་ཕེབས་ཡོད་རེད། ཁྱེད་རང་ཚང་མས་ཅིག་ ག་རེ་ཞུ་བས་ད་ཅིག་གཙོ་བོ་དེ་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཡ་ཐོས་བསམ་སློབ་གཉེར་བྱས། དེ་ད་ནང་བཞིན་ཅིག་བཟང་པོ་ག་རེ་ཡིན་པ། ངན་པ་ག་རེ་ཡིན་པ། སྤང་བྱ་ག་རེ་ཡིན་པ། བླང་བྱ་ག་རེ་ཡིན་པ། ད་དེའི་གི་པའི་སྤང་བླང་གི་གནས་ལ་ཡ་མ་འཁྲུལ་བ་ཅིག་ཡོང་ཡ་ཅིག་དང་། ད་ནང་བཞིན་སྤང་བླང་གི་གནས་འཆད་པར་བྱས་ནས་རང་ལ་ཡིན་རང་ཉིད་ཡིན་ན་ཡང་ཅིག་སྤང་བྱ་དང་བླང་བྱ་མ་ནོར་བའི་སྒོ་ནས་ཅིག་ཚུལ་བཞིན་དུ་ཅིག་རྒྱལ་བའི་བསྟན་པ་ལ་ཡ་ཅིག་ཉམས་ལེན་བྱ་ཐུབ་ཡ་ཅིག་དང་། གཞན་ལ་ཡིན་ན་ཡང་སྤང་བླང་མ་ནོར་བའི་སྒོ་ནས་ཅིག་རྒྱ་ཆེར་སྟོན་ཐུབ་ཡ་རབ་ཅིག་དེ་འདྲ་ཅིག་ཡོང་ཡ་ཅིག་གི་ཆེད་དུ་ད་ཁྱེད་རང་ཚོ་ཅིག་ཐོས་བསམ་རེ་ཅིག་བྱེད་ཀྱི་ཡོད་པ་རེད་འདུག་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་ཅིག་ཡོང་བར་བྱེད་པ་ལ་ངས་ལ་ཀུན་སློང་རབ་དེ་བསམ་སྦྱོར་རབ་དེ་ཏག་ཏག་ཅིག་དགོས་ས་རེད་པ། ཀུན་སློང་རབ་བསམ་བློ་གཏོང་སྟངས་རབ་གཞི་རྩའི་གི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་དགོས་ཡག་གི་རྒྱུ་མཚན་རབ་དེ་དང་ཀུན་སློང་རབ་དེ་ངེས་པར་དུ་དེ་ཡང་དག་པ་ཅིག་དང་མ་ནོར་བ་ཅིག་དང་མ་འཁྲུལ་བ་ཅིག་དགོས་ཀྱི་རེད་མ་གཏོགས་དེ་ཅིག་འཁྲུལ་སོང་ན། འོ་ད་ལོ་20་ལ་པའི་སློབ་སྦྱོང་བྱས་ན་ཡང་འདྲ། ལོ་100་ཐམ་པ་སློབ་སྦྱོང་བྱས་ན་ཡང་འདྲ། ད་དེ་པའི་ག་རེ་ཞུ་དོན་མེད་པ་ཅིག་དང་། དེ་ནས་ཅིག་ཆོས་བཞིན་མ་ཡིན་པ་དང་ཚུལ་བཞིན་མ་ཡིན་པ་རུ་ཅིག་ལ་འགྱུར་ཡ་མ་གཏོགས་པའི་ཨ་ནི་ཅིག་དོན་ཡོད་པ་ཅིག་ལ་འགྱུར་ཐུབ་མ་རེད་པ། དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་དེ་འདྲའི་ཅིག་ཡོང་ཡ་ད་ངས་ཞེ་དྲག་ང་རང་ལས་ཞེ་དྲག་ཡོད་མ་རེད། རྡོ་གྲུབ་ཆེན་གྱིས་གསུངས་ཅིག་ཡོད་རེད། འདི་ངས་ཕན་ཐོགས་རེ་ཞིག་འདུག་བསམ། གདམས་མཁན་ཉེས་པ་གཏོང་གིས་གང་ན་ཡང་། གདམས་དོན་ཉམས་སུ་བླངས་ན་སྐྱོན་ཡོད་མིན། པའི་གདམས་ངག་མ་ཤེས་མཁན་ཁོ་རང་པའི་ཉེས་པ་སྟོང་གིས་གང་དུ་ཡོད་རེད། ཉེས་པ་གཅིག་མིན་གཉིས་མིན་སྟོང་ཕྲག་གིས་གང་དུ་ཡོད་རེད། ཉེས་པའི་འདམ་རྫབ་ར་བ་གཅིག་ནང་ལ་པའི་འཁྱིལ་ནས་བསྡད་དུ་ཡོད་རེད། ཡིན་ན་ཡང་གདམས་དོན་ཉམས་སུ་བླངས་ན་སྐྱོན་ཡོད་མིན། ཁོ་རང་ཡིན་ན་ཡང་ཁོ་རང་གང་ཟག་འདི་སྐྱོན་ཅན་ཅིག་རེད་དེ། ཡིན་ན་ཡང་ཆོས་ཀྱི་ཁོའི་ཁ་ནས་ཡང་མཚམས་མཚམས་ཅིག་ཡང་པའི་སྐད་ཆ་པའི་ནོར་ཉན་པ་ར་བ་དེ་འདྲའི་ཁ་ཤས་ཁ་ཤས་ཐོན་སྲིད་པ་རེད། ལེགས་བཤད་བྱིས་པའི་ཁ་ལ་ཡོད་ཟེར་བ་ནང་བཞིན་བསམ་མེད་ཀྱི་བྱིས་པ་དེ་ཚོ་ལ་མཚམས་མཚམས་ཡང་སྐད་ཆ་པའི་རྒྱུ་མཚན་ཡོད་པ་རེད། ཨ་ནི་ཅིག་ལུང་ཅིག་རིགས་པ་ཡོད་པ་རེད། དེ་འདྲའི་མཚམས་མཚམས་ཐོན་ཡོང་གི་རེད། ལྷག་པར་དུ་ངས་ད་རེས་བཤད་ཡ་དེ་ང་རང་ཁ་དེ་ནས་བཤད་བཞག་པ་མ་ཡིན་པ། དེ་ཅིག་རྒྱལ་བའི་གསུང་རབ་དཔང་པོར་བྱས། ཨ་ནི་ཅིག་རྒྱལ་བ་གོང་མ་རྣམས་ཀྱི་པའི་གདམས་ངག་དཔང་པོར་བྱས་ནས་དེ་ག་རང་མར་ཀློག་བསྡད་ཡོད་རེད། དེ་ནས་དེ་ལ་བརྟེན་ནས་ཅིག་གདམས་པ་པོ་འཆད་པ་པོ་ཀློག་པ་པོ་གང་ཟག་རང་ཉིད་པའི་ཉེས་པ་དུ་མས་གང་དུ་ཡོད་པ་ཡིན་ན་ཡང་དེའི་གི་པའི་གདམས་པའི་དོན་རེ་འགའ་དེ་ཅིག་ག་རེ་ཞུ་བ་རེད། དེ་ཕན་ཐོགས་མེད་པ་མི་སྲིད་པ་དེ་ནི་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ནས་ཡང་ཚང་མས་ཅིག་ཐུགས་ལ་བཞག་རོགས་གནང་། ད་གང་ལྟར་ངས་དེ་ནི་དུ་བྱ་དེ་གསལ་འདེབས་ཙམ་ཞིག་ཡིན་མ་གཏོགས་གཞན་དག་གང་ཡང་མིན།